གངས་རིའི་ཞིང་ཁམས་ན། མོ་ཐོས་དགོས་རེད། ཕར་ལབ་ཕོད་དགོས་རེད། ཚུར་བཤད་ཕོད་དགོས་རེད། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོའི་རྦབ་ཆུ་རེད། གྲོགས་པོ་ལགས་དེ་གྲོགས་པོ་ལགས་ཁྱེད་ཀྱི་སོང་ན་ཁ་ཡོད་ང་མོ། ལང་ཚོའི་རྦབ་ཆུ། དོན་གྲུབ་རྒྱལ་གྱིས། སྔོན་གྱི་བསམ་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་བརྩེ་བའི་འཆར་གཞི། མཛེས་ཤིང་སྡུག་པའི་མེ་ཏོག་ལྷོད་ཅིང་འཇམ་པའི་སྙིང་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་ཟ་འོག་ན། ཆུ་ཆུ་དུ་འབབ་པའི་རྦབ་ཆུ་རེད། ལྟོས་དང་། དབུ་བའི་ལམ་ཕྲན་དཀར་བའི་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱ་ཡི་སྒྲོ་དང་ནེ་ཙོ་ཡི་སྒྲོ་མདོག་ཟ་འོག་རི་མོ་དབང་པོ་ཡི་གཞུ་རུ། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོ་ཡི་གླུ་སྒྲ་ནི་དྲི་ཟའི་གླུ། ཚངས་པའི་དབྱངས་དབྱངས་ཅན་ངང་ཁུ་བྱུག་དང་། ཀྱེ། ཁྱེད་ནི་རང་བཞིན་གྱི་རྦབ་ཆུ་ཇི་མ་བཞིན་མ་ཡིན་ཏེ། བརྗིད་ཀྱིས་རྔམ་པའི་ཉམས། འཇིགས་པ་མེད་པའི་ཉམས། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་འཕྱུར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོའི་རྦབ་ཆུ་རེད། འདི་ནི་དུས་ཀྱི་ཉམས་འགྱུར་ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། རྦབ་ཆུ་ཡི་ལང་ཚོ། ལང་ཚོ་ཡི་རྦབ་ཆུ་ཡ། ཁྱེད་ལ་འཇིགས་པ་མེད་པའི་སྙིང་སྟོབས་དང་། ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛད་མཐའ་མེད་པའི་སྟོབས་ཤུགས་འདི་ལྟ་བུ་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལ། དཔྱིད་གསུམ་ཁ་ནས་འབབ་པའི་ཆར་ཆུ། དབྱར་གསུམ་ས་ནས་རྡོལ་བའི་ཆུ་མིག་སྟོན་གསུམ་མེ་དང་སེར་བའི་སྙིང་བཅུད། དགུན་གསུམ་གངས་དང་ཁ་བའི་ཡང་བཅུད། གཞན་ཡང་། གངས་ཆུ། རྫ་ཆུ། དབྱར་ཆུ། ནགས་ཆུ། ན་ཆུ། རི་ཆུ། ཀླུང་ཆུ། ཕུ་ཆུ། འདར་ཆུ། མདོར་ན་བཀྲ་ཤིས་པའི་ཆུ། དགེ་ལེགས་འབྱུང་བའི་ཆུ། དོན་གྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་ནི། ཆུ་ཕྲན་མི་གཅིག་110། ཆུ་སྣ་མི་གཅིག་ཁྲི་མང་པོ། ཁྱེད་ནི་མཐུན་སྒྲིལ་གྱི་ཆུ་ཞིག་ཡིན་པས། གཡང་གཟར་གྱི་བྲག་ལས་འབབ་པར་ཐུབ། ཁྱེད་ནི་ཡོངས་འདུས་ཀྱི་ཆུ་ཞིག་ཡིན་པས། ངའི་སྨག་རུམ་གྱི་ཡུལ་ལས་མཐོང་བ་འབུལ། ཁྱེད་ལ་གསར་འབྱོར་གྱི་ཆུ་སྣ་འདུ་བའི་སྤོབས་པ་དང་ལྡན་པས། ཁྱོད་ཀྱི་བློ་རྒྱ་ཆེ་ཞིང་ལུས་སྟོབས་དང་ལག་བཟོ་ཤུགས་ཆེ། ཁྱོད་ཀྱི་གཞི་རྒྱ་རིང་ལ་འབབ་རྒྱུ་དྲང་། ཁྱོད་ལ་སྙིགས་མ་འདོར་ཞིང་སྙིང་བཅུད་བཞོ་བའི་ནུས་པ་དང་ལྡན་པས། ཁྱོད་ལ་ལུས་སེམས་གཙང་ལ་ལང་ཚོ་ཡི་དཔལ་ཡོན་རྒྱས། རྦབ་ཆུ་ཡ། ཁྱེད་ནི་ལོ་རྒྱུས་ཀྱི་དབང་བོ་དང་མ་འོངས་པའི་ལམ་འདྲེན་རེད། ཁྱེད་ཀྱི་དྲི་མ་བྲལ་བའི་ཆུ་ཐིགས་རེ་རེ་ཡི་ནང་དུ། གངས་ཅན་བོད་ཀྱི་འཕེལ་འགྲིབ་འཁོར་ཡོད་ལ། ཁྱོད་ཀྱི་ཟེགས་མས་འབར་བའི་རྡུལ་ཕྲན་རེ་རེ་ཡི་ནང་དུ། བསིལ་ལྡན་ཁ་བའི་ལྗོངས་ཀྱི་དར་རྒུད་འདུས་ཡོད། ཁྱེད་མེད་ན། སྒྲ་རིག་པའི་རལ་གྲི་ལ་ངར་ཇི་ལྟར་བདོ། ཁྱེད་མེད་ན། བཟོ་རིག་པའི་ཆུ་གྲི་ལ་ནུར་ཇི་ལྟར་འབྱུང་། ཁྱེད་མེད་ན། གསོ་བ་རིག་པའི་ལྗོན་པ་རྒྱས་མི་ཐུབ་ལ། ཚེར་མའི་མེ་ཏོག་དང་ནམ་རིང་འབྲས་བུ་ཡི་སྨིན་མི་སྲིད། ཅིའི་ཕྱིར་ན། ཁྱེད་ཀྱི་ཆུ་ཤེལ་དང་འདྲ་བའི་སེམས་ལ་ཡང་ལོ་རྒྱུས་ཀྱི་རྨ་ཁ་དང་། དམག་འཁྲུག་གི་ནད་རྙིང་། རྨོངས་དད་ཀྱི་ཆུ་བོ། སྙིང་རྗེ་གྱི་རྡུལ་ཕྲན་སོགས་ཆེར་ཀྱང་སྲིད་མོད། ཡིན་ན་ཡང་། ཁྱེད་ལ་ལང་ཚོ་ཡི་ངང་རྒྱུད་དང་སྐྱེ་སྟོབས་ཀྱི་དཔལ་དང་ལྡན་པས། དགུན་གསུམ་གྱི་རྩྭ་གི་ཁྱེད་ཀྱི་སེམས། ཁྲོ་རུང་གི་དྲུང་དུ་འཇུག་པའི་གོ་སྐབས་ནི་ནམ་ཡང་མ་མཆིས་ལ། ལང་ཚོ་གྱི་སྤུ་གྲི་ཁྱེད་ཀྱིས་གཞུས་རྗེས། ལན་བརྒྱ་དུ་ཀྱང་ཆོད་པའི་ཉེས་པ་ནི་དེ་བས་ཀྱང་ག་ལ་ཡོད། རྒྱུ་མཚན་ནི། ཁྱོད་ཀྱི་ཆུ་མགོ་གངས་དང་འབྲེལ་ཞིང་། ཁྱོད་ཀྱི་ཆུ་རྔ་རྒྱ་མཚོར་འབྲེལ་ཡོད་པའི་ཕྱིར། ཁྱོད་ཀྱི་ལོ་རྒྱུས་ཀྱི་གཞུ་རྒྱུད་རིང་མོས་ང་ཚོ་ལ་གཟི་བརྗིད་དང་ལ་རྒྱ་གནང་བ་དང་། ཁྱོད་ལ་དུས་རབས་ཀྱི་བཞུར་སྒྲ་སྙན་མོ། སེམས་བྱུང་ངམ་རྦབ་ཆུ་ལགས། བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་དྲི་བ་འདི་དག་ཁྱེད་ཀྱིས་གསན་པ་ཨེ་བྱུང་། སྙན་ངག་གི་རྟ་མཆོག་གོམ་པ་བརྡུངས་ན་ཇི་ལྟར་བྱ། སྡེབ་སྦྱོར་གྱི་གླང་ཆེན་ཚ་བས་བཅད་ན་ཇི་ལྟར་བྱ། མངོན་བརྗོད་ཀྱི་སེང་གེ་འགྲེལ་པ་ཟེར་ན་ཇི་ལྟར་བྱ། ཟློས་གར་བུ་ཆུང་དྭ་ཕྲུག་ཏུ་ལུས་ན་ཇི་ལྟར་འབྱུང་། སྐར་རྩིས་ཀྱི་ཕར་ཕྱིན་སྟོང་བ་ལུས་ན་སུ་ཡིས་འཛིན། ཚན་རིག་གི་གཞོན་ནུ་མག་པ་ལས་ན་སིལ་བ་ཇི་ལྟར་བྱེད། ལག་རྩལ་གྱི་བུ་མོ་བག་མ་བསུ་ན་ཇོ་བོ་སུ་ཡིས་བྱ། ལགས་སོ། རྦབ་ཆུ་ལགས། ཁྱོད་ཀྱི་དྭངས་ཤིང་གསལ་ལ་སྙན་ཞིང་འཇེབས་པའི་གླུ་སྒྲ་ལས་བྱུང་བའི་ལན་དེ་དག་ང་ཚོ་ཡི་སེམས་ལ་རྡོ་ལ་རི་མོ་བརྐོས་པ་ལྟར་བཟུང་ཡོད། ངོ་མ། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟ་ཡི་ཚར་ཆད་མི་རུང་ལ། བ་ཚྭ་ཡི་དྲི་དང་འགྲངས་པའི་ཁ་སང་གི་དེ་རིང་གི་གོམ་པ་ག་ལ་སོས། ཉན་པ་དགའ་བའི་ལོ་རྒྱུས་ཀྱི་བེམ་པོ་ཡི་ལུས་པོ་ལ། དོན་དང་མཐུན་པའི་སྲོག་གི་དབང་པོ་མ་ཞུགས་ན། ཡར་རྒྱས་ཀྱི་འཕར་རྩ་ལྡང་མི་སྲིད་ལ། སྔོན་ཐོན་གྱི་སྙན་གྲགས་བརྗེ་མི་ཐུབ་ཀྱི། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་། ཀྭ་ཡེ། རྦབ་ཆུ་ལགས། ཁྱེད་ལ་ཆར་ཆུ་གཡོ་བའི་རླུང་འཕྲིན་དང་ལམ་ལྷོང་མཐོ་བའི་ཟེགས་མ་ལས། ང་ཚོ་སྟེ་བོད་གངས་ཅན་གྱི་མི་རབས་གསར་བའི་སྟོབས་ཤུགས་མཚོན་པ་དང་། ཁྱེད་ཀྱི་ཤང་ཤང་འབབ་པའི་ཆུ་རྒྱུན་དང་འུ་གུ་བཞུར་བའི་ཆུ་སྒྲ་ལ། ང་ཚོ་སྟེ་བོད་གངས་ཅན་གྱི་མི་རབས་གསར་བའི་ཕུགས་བསམ་མངོན་འདུག་རྨོངས་ཞེན། བག་འཁུམས། རྨོངས་དད། ལེ་ལོ། ང་ཚོ་ཡི་མི་རིགས་འདིར་འཇུག་ཡུལ་གཏན་ནས་མེད། སྒྱིད་ལུག་ཀླ་ཀློ། མི་སྣང་། ལོག་སྤྱོད། ང་ཚོ་ཡི་མི་རིགས་འདི་གནས་ས་ཡེ་ནས་མེད། རྦ་ཆུ་ཡ་རྦ་ཆུ། ང་ཚོ་ཡི་སེམས་ནི་ཁྱོད་ཀྱི་འགྲོས་དང་བསྟུན་ནས་གཡོ་བ་དང་། ང་ཚོ་ཡི་ཁྲག་ཀྱང་ཁྱེད་ཀྱི་རྒྱུན་དང་འགྲོགས་ནས་བཞུར་གྱིན་ཡོད། མ་འོངས་པའི་ལམ་ཁ་ཀྱག་ཀྱོག་སྔར་ལས་ཆེ་ཡང་། ཁྱོད་ཀྱི་གཞོན་ནུ་རྣམས་འཇིགས་པའི་གོ་སྐབས་བྲལ་ཕྱིར། ང་ཚོ་རང་རེ་ཡི་མི་རིགས་འདི་མདུན་སྐྱོད་ཀྱི་ལམ་བུ་གསར་པ་ཞིག་འབྱེད་ངེས་ཡིན། ལྟོས་དང་། གྲ་སྒྲིག་པའི་རུ་དཔུང་དེ་ནི་བོད་གངས་ཅན་གྱི་མི་རབས་གསར་པ་རེད། ཉོན་དང་། འགྲོས་མཉམ་པའི་གླུ་སྒྲ་དེ་ནི་བོད་གངས་ཅན་གྱི་གཞོན་ནུ་ཡི་གོམ་སྒྲ་རེད། འོད་གསལ་གྱི་ལམ་ཆེན། གཟི་བརྗིད་ཀྱི་ལས་འགན། བདེ་སྐྱིད་ཀྱི་འཚོ་བ། མཐའ་མཚམས་ཀྱི་གླུ་དབྱངས། རྦ་ཆུ་ཡི་ལང་ཚོ་ལ་ཡལ་བ་མེད་ཅིང་། ལང་ཚོ་ཡི་ཆུ་དེ་ནི་དེ་བས་ཀྱང་ཉམས་པ་མེད། འདི་ནི་བོད་གངས་ཅན་གྱི་གཞོན་རབས་རྣམས་ཀྱི་ངག་ལས་བྱུང་བའི་ལང་ཚོ་ཡི་རྦ་ཆུ་རེད། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་སེམས་ན་འབབ་པའི་ལང་ཚོ་ཡི་རྦ་ཆུ་རེད། ཨོ། ད་དངོས་གནས་དྲང་གནས་དཔེ་ཧ་ལས་དགོས་ཡ་དེ་འདྲ་ཅིག་བསྟན་ཤག་བཀའ་དྲིན་ཆེ་ཨ། ཡ། དེ་ནས་རྒན་ཁོང་འདི་ནས་དྲི་བ་ཁ་ཤས་ཅིག་འདྲི་རེད་ལ། ཀླད་པ་རྩེད་མོ་རྩེ་ཡ་དེ་འདྲ་དྲིས་ན་འགྲིག་གི་རེད་བ། འགྲིག་གི་རེད། ཇི་ཙམ་དཀྲུགས་ན་དེ་ཙམ་ཇེ་བཙོག་འགྲོ་དངོས་པོ་ཅི་རེད། ཇི་ཙམ་དཀྲུགས་ན་ཡང་དེ་ཙམ་ཇེ་བཙོག་ཏུ་འགྲོ་དངོས་པོ་དེ་ཅི་རེད། དཔེ་རེད་ལ། དཔེ་ཨེ་ལ། དཔེ་རེད་ལ། དཔེ་མ། ཆུ་སང་ཆུ་ཆུ། ཆུ། ཆུ་རེད་བ་ལ། ཆུ། ཨོ་ཆུ། ཨོ་ཡ། དེ་ངས་ཁྱེད་ལ་གབ་ཚིག་ཅིག་འདྲི་ཨ། གཡག་གཅིག་ཐག་པ་བརྒྱ་ཡིས་སྒྲོག་དེ་ངོ་ས་ཧ་མ་གོ་ཟེར། ལགས་སོ། བོད་ཀྱི་ལོ་རྒྱུས་ཅུང་ཟད་ཤེས་ན། རེད་རེད། སྦྲ་ནག་རེད་བ། ཨོ་ཡ། འདི་ལག་རྟགས་ཅིག་རེད་ཤག་ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ཡ། འདི་ནས་སྐུར་བ་ཅིག་རྒྱག་རེད། ད་ཡང་འདི་ནས་ཅིག་འདུག་ཡ། ཡ། ང་ཡང་ང་ཅིག་རུ་མི་ཡ། ཡ། ཡ། ཅེ་ཅེ། ཨོ་ཤོག་དྲང་མོ་ད་ཁོང་ཕོ་ཤོག་ད་ཅིག་སྟོན་ད། ཡ་ཁ་ཉི་མ་ཤེས། ཡ་ཁ་ཉི་མ་ཤེས། མ་ཟད་ཅི་ཤོག་ཕོ་ཤོག་དྲང་པོ་འདུག་ཨ། ད་ཧྲོ་ཡིན། ཁོ་ཁོ་ཤེས། ཤོག་ཁྱེད་གཉིས་ས་བཅད་རེད། ཡ་ཁྱེད་ཁོང་ཅག་རེད། དེ་སྤང་འགྲོ་གི་འདུག་མི་ཚང་མ། ཁྱེད་གཉིས་ངོ་ཤེས་གི་རེད་བ། ངོ་ཡ། རོགས་པ། རོགས་པ་རེད། རོགས་པ་དེ་ནི་ཅི་རེད། ད་དེ་ན་ད་ལྟ་མི་ཡོང་ཅི་རེད། ཀི་ཟེར། དཔེ་ཡག་པོ་འདུག་ཁ་ཡོང་། ཁྱེད་རྣམ་པ་འདི་ནས་ཕར་བལྟས་ཚོ་ཨོ་ལེ། ངོ་ཡ། དེ་ཚོ་བཟོ་རེད། ཡ། དེ་ནི་རྒན་ཁོང་གླིང་སྒྲུང་ད་ཨ་མདོ་སྒྲུང་འདྲ་བོ་གླུ་ཡིན་ན་ཆོག་གི་རེད་བ། འདང་རྒྱག་འོང་། ཨོ་ལེ། ད་འདུག་བ། འདང་རྒྱག་ཟིག་ག་རེད་བ། ད་གླིང་སྒྲུང་འདྲ་ཅི་ཨང་གི་ད་རེད། ད་བློ་འགྲོ་རྒྱུ་ཟིག་ཅི་མེད་ནི་རེད། གླིང་སྒྲུང་འདང་གི་ཟེར་ལེ་ཡིན་ད། གླུ་བཏང་ན་ཡང་འགྲིག་གི་རེད། གླིང་སྒྲུང་སྒྲུང་འདི་ལ་ཡང་སྤྱི་བཏང་། གླིང་སྒྲུང་འདང་འདང་ད་གླུ་ཞིག་འདང་གོ་རེད། ཚང་མ་གླུ་ཞིག་འདང་ཡོད་རེད། ད་སྐད་ཡོད་ལེ་མ་རེད་ཨ། ངོ་མ་རེད། སྐད་འཁྱོག་ཅིག་ཡོད་ལེ་མ་རེད་དེ། སྐད་མེད་ན་ང་ཅག་གི་ད་ཅི་སྐད་མེད་དེ་རམ་པ་ལུང་པ་རེད། སེམས་ཤར་ན་མུན་པ་ཁ་མེད་རེད་ཟེར་ལེ་རེད་ལ་ཡ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་སྐུ་ན་རི་རྒྱལ་ལམ་པོ་སོ་ཡ་ལ་ཉན་འགྱུར་མེད་གི་མ་ལ། དེ་རིང་བཀྲ་ཤིས་ཆུང་དུ་དང་པོ་ལ་འབུལ་ཡ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་གསུང་ནི་ཁུ་ཡུ་ང་མོ་སོ་ཡ་ལ་འགག་པ་མེད་གི་མ་ལ། དེ་རིང་བཀྲ་ཤིས་ཆུང་དུ་གཉིས་པ་ལ་འབུལ་ཡ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་ཐུགས་ནི་རྒྱ་མཚོ་ཡང་སོ་ཡ་ལ་ཉ་ཡོད་མེད་མེད་གི་མ་ལ། དེ་རིང་བཀྲ་ཤིས་ཆུང་དུ་གསུམ་པ་ལ་འབུལ་ཡ། གྲོགས་པོ་ལགས་ཟེར་བ་སོ་རེད། ཨོ་ཡ། ད་བསྟན་ཡོད་རེད། རེད། མ་འདི། ད་གླུ་ཡོད་མ་ར། ད་གླུ་ཏོ་ད་གླུ་ན་རྩིས་ས་རེད། ལེན་ཤོག་ཟེར། ད་གླུ་ཏོ་ད་ལོང་མ་ལོང་འདུག་དངོས་གནས། གླུ་མི། གླུ་མི་འདུག་གླུ་ལོང་མ་ལོང་འདུག་ལགས་སོ་ལགས་སོ། རེད། རེད་རེད་རེད། ད་འདི་བརྙན་ཐུང་གི་བཤད་པ་ཚང་མ་བརྒྱབ་ཚར་གི་རེད་བ། བརྙན་ཐུང་བཤད་པ་བརྙན་ཐུང་བཤད་པ་ད་ག་ལེ་ག་ལེ་གི་ང་ཅག་ཡོང་སང་ཉིན་ནང་དུས་ད་བཤད་ན་འདྲ་དེ་འདྲ་ག་ལེ་བཟོ། ལགས་སོ་ལགས་སོ། ཡ། རེད། ཡ། ཡ་དེ་ཁོང་ཁ་པར་བྱེད། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱལ་པོ། ཨོ་ལེ། ཇ་ཡི་རྒྱལ་པོ་བོད་ཇ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། འདི་ཡིན་ན་ཁྱེད་ཁ་པར་རེད་ཤག་ཨོ་ཡ། ཨོ་ལེ། དེ་ནི་དེ་ཙམ་རེད་འདུག་གན། དེ་ང་ཚོ་རྗེས་མ་མཇལ། ཨོ་ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཨོ་ད་གྲོགས་ག་ལེ། ཨོ་ཡ། རེད་རེད་རེད། ཨོ་ཡ། སྐུ་ཚེ་རིང་། ཁོང་ཅག་རེད་ད་ཁྱེད། ཁྱེད་ཡང་གླུ་ལེན་དགོས་རེད། གླུ་ལེན་ཤེས་ལ་མ་རེད། ད་སྐད་ཆ་ཅིག་བཤད་རེད། སྐད་ཆ་ཨེ། སྐད་ཆ་ཅི་བཤད། ཁྱེད་ནི་ཐུགས་ཀྱི་ད་ཚོར་དེ་ནས། ཚོང་པ་ལ་དེ་ནས་ཁ་གཡང་ཉུང་ཉུང་ཅིག་འབོད། འོ་ན་བཀྲ་ཤིས་པ་ཁྱེར་ཅིག་དེ་རིང་གནམ་མི་འགྱུར་འཁོར་ལོ་རྩིབས་བརྒྱད་དང་། ས་མི་འགྱུར་པད་མོ་འདབ་བརྒྱད། བར་མི་འགྱུར་བཀྲ་ཤིས་གཡང་གི་ར་བ་འདིར་ཟེར་ཐུར་སུ་ཤེས་ན་ཆོག་རེད། འགྲིག་གི་རེད། འགྲིག་གི་རེད། ཁྱེད་ཕ་ཡུལ་གང་ནས་རེད། ད་ངའི་ཕ་ཡུལ་ཇི་ལྟར་ཚང་ཡོད་དོ། ལགས་སོ་ལགས་སོ། ཡ། ཨང་སོ་དུ་བཀྲ་ཤིས་པ་དང་བདེ་ལེགས་སུ་གྱུར་ཅིག་དེ་ཡང་ཕྱི་སྣོད་སྲིད་པ་ས་ལ་ཆགས་ཚུལ་དང་། ནང་བཅུད་འཁོར་བ་འདམ་ལ་གྲུབ་ཚུལ། རྒྱལ་རབས་གོང་མའི་མཛད་འཕྲིན་རྒྱས་ཚུལ་དང་། གཏམ་རྒྱུད་བཟང་པོ་བོད་ལ་བཞག་ཚུལ། ཕ་དང་ཨ་ཁུའི་ལོ་རྒྱུས་དང་། མ་དང་སྲིང་མོའི་འབྱུང་ཁུངས། འཇིག་རྟེན་མི་ཡི་བཤད་སྲོལ་རྣམས། འདི་ཡར་བཤད་རྩ་ལས་གྲངས་མང་གི། མར་འབབ་ཆུ་ལས་སྣ་རིང་གི། བཤད་ན་བཤད་རྒྱུ་མང་པོ་རེ་ལུས་ཡོད་ཀྱང་། མང་པོ་དེ་ཕར་ལ་བཞག་ཉུང་ཉུང་དེ་ཚུར་ལ་བསྡུས་ཏེ། མདོར་བསྡུས་པ་ཙམ་ཞིག་བཤད་ན། ཡ། ད་དེ་རིང་འདི་ཚོ་ལྷ་མི་ཡི་སྡེ་རྣམ་པའི་གསན་རྒྱུ་ལ། ད་དེ་རིང་གནམ་ལ་བཀྲ་ཤིས་པ་གཟའ་སྐར་གྱི་འཕྲོད་སྦྱོར་ལེགས་པའི་ཉིན་གྱི་རིང་དུ་སྤངས་ཤིང་ལེགས་ཚོགས་ལྷུན་གྱིས་གྲུབ་པ་དང་། ས་ལ་བཀྲ་ཤིས་པ་དུས་ཚོད་ཀྱི་མཚན་མ་ལེགས་པའི་བཀོད་པ་ཕུན་སུམ་ཚོགས་ཤིང་སྟོབས་དང་མངའ་ཐང་སྙན་གྲགས་དགུང་ལ་ཁྱབ་པར། བར་ལ་བཀྲ་ཤིས་པར་འཇིག་རྟེན་པའི་ལེགས་ཉེས་བཟང་བའི་རང་གཞན་ཀུན་གྱི་ཚེ་དང་བསོད་ནམས་དཔལ་དང་འབྱོར་བ་དབྱར་གྱི་ཆུ་བོ་ལྟར་རྒྱས་པ་སོགས། བཟང་པོ་སུམ་འཛོམས་ཀྱི་རྟེན་འབྲེལ་ཕུན་སུམ་ཚོགས་པའི་ཉིན་མོ་འདི་ནས། ཡ། དེ་རིང་བོད་ཁ་བ་ཅན་གྱི་ལྗོངས་འདི་རུ་གངས་རི་མཐོན་པོའི་ཆགས་ཚུལ་དང་། གཙང་པོ་ཆུ་ཡི་འབབ་ཚུལ། དྭངས་མོ་ས་ཡི་བླངས་ཚུལ་གྱིས་ནི་མྱི་ཆུང་ཆུང་ང་འདྲས་བཤད་དཀའ་ན་ཡང་། དུས་དེ་རིང་རྟེན་འབྲེལ་ཕུན་སུམ་ཚོགས་པའི་དབང་གིས་མདོར་བསྡུས་པ་ཙམ་ཞིག་བཤད་ན། རི་ཡི་རྒྱལ་པོ་རི་རབ་ཀྱི་ཤར་ན་ལུས་འཕགས་པོ་ཆགས་སའི། ལྷོ་ན་འཛམ་བུ་གླིང་ཆགས་སའི། ནུབ་ཏུ་བ་གླང་སྤྱི་ཆགས་སའི། བྱང་ན་སྒྲ་མི་སྙན་ཆགས་སའི། རི་རབ་དེ་ཡི་ལྷོ་ངོས་སུ་རྒྱ་མཚོ་རུ་ཆགས་པའི་གླིང་ཆེན་པོ་དེ་རུ་སྐྱེས་བུ་ཤིང་འཛམ་བུ་འབྲས་བུ་རྒྱ་མཚོ་རུ་ལྷུང་བ་ལས་འཛམ་བུ་ཞེས་པའི་སྒྲ་ལས་འབྱུང་བའི། ལྷོ་རྒྱ་འཛམ་བུ་གླིང་གི་ལྟེ་བ་དང་། ཤར་ཕྱོགས་ཁ་བ་ཅན་གྱི་ཡུལ་གྲུ་ཏི་སེ་གངས་རི་དཀར་པོའི་གཟི་བརྗིད་བླ་ན་འཕགས་པའི། ཤར་ཕྱོགས་སུ་གླང་ཆེན་ཁ་ནས་འབབ་པའི་ཆུ་བོ་གངྒཱ་དང་། ལྷོ་ཕྱོགས་སུ་རྨ་བྱའི་ཁ་ནས་འབབ་པའི་ཆུ་བོ་སིནྡྷུ། ནུབ་ཕྱོགས་སུ་རྟ་མཆོག་ཁ་ནས་འབབ་པའི་ཆུ་བོ་དཔག་ཆེ་བ་ཡར་ཀླུང་གཙང་པོ། བྱང་ཕྱོགས་སུ་སེང་གེའི་ཁ་ནས་འབབ་པའི་ཆུ་བོ་སི་ཏ་བཅས་ཕྱོགས་བཞི་རུ་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་དང་། ད་རུང་རྨ་ཆུ་དང་འབྲི་ཆུ། རྫ་ཆུ། རྒྱལ་མོ་རྔུལ་ཆུ་ལ་སོགས་པ་འཛམ་གླིང་གི་གཙང་ཆེན་ཀུན་གྱི་མགོ་ཁུངས་དང་། ཤར་ཕྱོགས་སུ་མདོ་ལ་དང་གླང་ཆེན་རི་རྒྱུད། ལྷོ་ཕྱོགས་སུ་ཁ་བ་དཀར་པོའི་རི་རྒྱུད་དང་། ནུབ་ཕྱོགས་སུ་ཧི་མ་ལ་ཡ་དང་ཨ་རི་གྱི་རི་རྒྱུད་སོགས་མཐའ་བཞི་གངས་ཀྱིས་བསྐོར་བའི་གནས་ཕུན་སུམ་ཚོགས་པའི་ཞིང་ཁམས་དེ་རུ། སྟོད་ན་མངའ་རིས་སྐོར་གསུམ་རྫིང་དང་འདྲ་བ་ཆགས་ཡོད། བར་ན་དབུས་གཙང་རི་ཡི་ཡུ་བ་ལྟ་བུ་ཆགས་ཡོད། སྨད་ན་མདོ་ཁམས་སྒང་དྲུག་ཞིང་ས་ལྟ་བུ་ཆགས་ཡོད། དེ་ལྟར་བོད་ཀྱི་གནའ་བོའི་ཏུན་ཧོང་ཡིག་རྙིང་ལས་ཀྱང་། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་ཐམས་ཅད་ཀྱི་མགོ་བོ་གྱུར་པ། རི་མཐོ་ཞིང་ས་གཙང་བ། ཡུལ་ཤིན་ཏུ་བཟང་བ། མྱི་འཛོམས་ཤིང་དཔའ་རུ་བྱེད་ས། ཆོས་བཟང་དུ་བྱེད་ས། རྟ་མགྱོགས་སུ་འཕེལ་བའི་གནས་ཞེས་དབུས་གཙང་ཆོས་ཀྱི་ཆོལ་ཁ་དང་། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཞེས་བོད་ཡུལ་ཆོལ་ཁ་གསུམ་ཞེས་ཡོངས་སུ་གྲགས་པའི་ལྗོངས་འདི་རུ། གངས་རང་བྱུང་གི་མཆོད་རྟེན་ཡོད་ས་དང་། སྨན་ནགས་ཚལ་གྱི་གཡུ་ལོ་རྒྱས་ས། སྤང་མེ་ཏོག་གི་ཚོམ་བུ་བཀྲ་ས་དང་། ཆབ་དྭངས་གཙང་གི་སྐ་རགས་བཅིངས་ས། དགུང་ཨ་སྔོན་གྱི་མཐིང་གར་འཕུར་ས་དང་། སྤྲིན་དཀར་པོ་ཡི་མེ་འདྲ་སྤུངས་ས། ལྷ་དཀོན་མཆོག་གི་དབུ་འཕང་མཐོ་ས་དང་། སྡེ་མངའ་ཐང་གི་ཤུགས་རྟ་འཛོམས་ས། སྟོད་མི་མི་ཡི་ཞིང་ཁམས། མདོ་ཁམས་ས་ཡི་ཐིག་ལེ་དུ་ནི། ད་ངའི་ཕ་ཡུལ་རེད་ཡ། རྣམ་པ་ཐམས་ཅད་ཀྱིས་དགའ་བསུ་ཅིག་ཞུས་ན་ཅི་འདྲ་རེད། ད་འདྲ་ཡི་དང་དངོས་གནས། ཅི་ཟེར། ཡ་རྒན་འདི་ནི་ཡག་པོ་འདྲ་མཐོང་གི་མི་འདུག་འདི་ན་མར་ཅིག་འགྲོ་གི་མ་རེད་ལ། འདི་རྒན་འདི་ན་ཚུར་མར་ཕེབས་ཤོག་ཨོ་འདི་ན་ནི་མར་ཕེབས་ཤོག་ད་ཅི་བཤད་རྒྱུ་ད་ང་ཅི་རེད། ད་ཅི་བཤད་གི་ཡ། འདི་ན་ཕེབས་གི་འདི་ན་འདི་ན། ཚར་ཏོག་ཙམ་སོང་ཤོག་ཅིག་ཨོ་ལེ། ཨོ་ཡ་འདི་ན་ལྟ་དགོས་རེད། ང་ཚོ་ཐད་གཏོང་ན་ཁོང་འདི་ཡིན་འདི། ད་ངས་ཅི་བཤད་དགོས། ཅི་བཤད་དགོས། ག་རེ་ཟེར། ཁྱེད་ནམ་རྒྱུན་ལས་ཀ་ག་རེ། སྒྲུང་པ་རེད་བ། སྒྲུང་པ་རེད། ད་ཁྱེད་རྫིས་ས་ཐད་གཏོང་གི་ནང་ནས་མགོ་འཁོར་འཁོར་ར་རེད། རྫིས་ས་རེད། ལགས་སོ་ལགས་སོ་ཡ། ཁ་རྩང་མདང་དགོང་སྔ་བའི་འདི་ན་ཕ་ཡུལ་ན་རྩེ་ལ་ཡིན། ཕ་ཡུལ་ནི་མ་ར། ཨོ་ལགས་སོ་ལགས་སོ་ཡ། ད་ནི་འདི་ནས་ཁྱེད་རྣམ་པ་སྐོར་ར་རྒྱག་འདུག་སེ་སྒོ་སུས་དུ་གྲོ་ར་ཁྲ་མོ་དེ་འགྲོ་འདུག་སེ་འགྲོ། དེ་ནས་ཡང་། ད་རུང་རང་གཞན་ཐམས་ཅད་མྱི་སྒྲུང་རེ་འགྲོ་ཆེད་དུ་རེད་རེད། དེ་འདྲ་ཡིན་དུས་དེ་ན་ངོ་མ་ཟེར་ཡིན་གོ། འདིའི་ནང་ནས་ཐད་གཏོང་གི་ལམ་ཁ་ནས་སྤྱིར་ན་ཆོས་སྐད་དང་ཡི་གེ་ཐ་སྙད་ཀྱི་སྐར་བ་སྐོར་སོང་ཐུགས་སོགས་ལོ། དེ་ནས་ཕན་ཚུན་བར་དུ་དྲི་བ་དང་ཕན་ཚུན་བར་དུ་ཅིག་བསམ་བློ་བརྗེ་རེས་བཟོ་རྒྱུ་དུ། རྩེ་གྲ་ནང་གི་རྩེ་གྲ། མཆོག་གྱུར་ནང་གི་མཆོག་གྱུར་རེད། ལྷ་རེད། ད་རེས་ངོ་མ་ཟེར་ཡིན་གོ། མྱི་ཆུང་ཆུང་ལོ་ཆུང་ཆུང་རེད། དེ་འདྲ་ཡིན་དུས་དེ་ན་ལོ། དེ་ནས་དུ་སོགས་ལོ་ཅི་ན་མ་འོངས་པ་ནས་ན་མུ་མཐུད་དུ་ཤུགས་ ད་མཉམ་པོ་གྱི་མྱི་གཅིག་ཁེར་གི་ཤུགས་རྒྱག་ནི་གི་སོང་དེ་ཟིག་གི་ཕན་ཐོགས་ཆེན་པོ་ཡོད་ལེ་མ་རེད། མྱི་གཅིག་གི་ལས་ཀ་ཅིག་ལས་སོང་ན་མྱི་དེ་ལ་ཚང་མས་རྒྱབ་སྐྱོར་བཟོ་རྒྱུ་དེ་ད་ང་ཅག་ཚང་མ་གི་དེ་འདྲ་རེད། འགྲོ་སྟངས་ཅིག་རེད། ད་ནི་ང་ཅག་གི་བོད་པ་འགྲོ་སྟངས་དེ་དེ་འདྲ་ཡིན་ལེ་མ་རེད། མྱི་གཅིག་གི་རྗེས་སུ་ཡར་འགྲོ་སའི་ལམ་གི་སང་སང་ཡིན་དུས་དེ་ན་ལ་ཡང་མ་ཟེར་ནི་མི་ར་ལ་རྔ་མ་དང་རྐང་པ་ལ་འཐེན་འདུག་རྒྱུ་གི་དེ་འདྲའི་རྣམ་པ་ཆགས་བསྡད་ལེ་རེད། ལས་ཀ་ག་འདྲ་ཆེན་པོ་ཡིན་ཁོ་ན་དེ་འདྲ་ཡིན་སོ་ལེ་རེད། ཕ་ཡུལ་གཅིག་པ་ཡིན་ན་འདྲ། ད་ང་ཅག་གི་ག་ནས་ཡིན་ན་ཚོང་པ་ཡག་པོ་ཅིག་ཡོང་སྲིད་ཡོད་ན་འདྲ། ད་ག་འདྲ་ཆེན་པོ་ལས་ཀ་ག་རེ་ཐོན་ནས་ཅིག་དང་ཅིག་གོ་ཨ་ཡི་དེ་ཡོད་སྲིད་ལམ་མང་གི་ད་ད་ལ་ཅིག་སྐྱོན་ཆ་ཅིག་ཡོད་སྲིད། ཡིན་གཅིག་མིན་གཉིས་མ་སྐྱོན་ཅིག་མ་ཡོད་ན་ཡོད་རྒྱུ་གི་ལས་བརྒྱ་ཆ་བརྒྱ་པོ་སྐྱོན་ཡོད་རྒྱུ་རེད། དེ་ལ་སོང་རྒྱུ་ལེན་དང་ཅིག་གོ་ད་སྐྱོན་ཡོད་ལེ་མ་རེད། དེ་སྐྱོན་མེད་ནའང་སྐྱོན་འགི་སེ་འཛུགས་བཙུགས་མོ་མང་པོ་ཡོད་ལེ་རེད། དེ་འདྲ་ཡིན་དུས་སོ་སོའི་སྐྱེ་བོ་ཟེར་རྒྱུ་སུ་དང་གང་ཆེན་པོ་ན་དེ་ནས་ལེགས་པའི་ཆ་དང་མ་ལེགས་པའི་ཆ་གང་མང་པོ་ཅིག་ཡོད་སྲིད་པ་རེད། དེ་དེའི་ནང་ནས་ལེགས་པའི་ཆ་དེ་དག་ཐམས་ཅད་ལ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ཤུགས་སྣོན་རྒྱག་རྒྱུ་དེ་ཚང་མ་གི་རེ་བ་ཞིག་རྒྱག་དོ། སྤྱིར་བཏང་ཐ་སྙད་སྐོར་ལ་དྲི་བ་དྲིས་ལན་བཟོས་ན་ཧ་ཅང་ཡག་འདུག་དེ་ནས་ཁྱེད་ཀྱི་འདི་ནང་རྒྱུན་འདི་ངས་ཁྱེད་ཀྱི་ཐད་གཏོང་ལྟ་སི་ཡོད། ཐད་གཏོང་གི་ནང་ནས་ཀྱི་ད་ཆོས་ལུགས་ཆོལ་ཁ་ན་ཕན་ཚུན་དེ་འདྲའི་གི་ཤོག་གི་དེ་དྲི་བ་བཀོད་རྒྱུ་དང་ནི་གི་དེ་འདྲའི་བཟོ་རྒྱུ་དེ་ཡིན་ན་རྫིས་སི་འདྲ་ཆོག་པ་དྲང་མོ་མི་འདུག་ངུ་མོ་ཡོད་རེད། ང་ཚོ་ཐད་གཏོང་ནང་ལོགས་ནས་དེ་འདྲ་ཡོད་མ་རེད། དེ་རྒྱལ་ཁབ་ཁྲིམས་དང་མཐུན་པ། དེའི་སྒང་ནས་འགྲོ་གི་ཡོད་རེད་མ་གཏོགས་དེ་ཅིག་ཁ་རུ་ཅེས་ཟེར་དགོས་རེད། གང་བྱུང་མང་བྱུང་ལབ་ཡ་ཡོད་མ་རེད། རེད་རེད་རེད། ཨོ་དེ་དེ་རེད། དེ་ནས་ཤག་ནས་རྒན་ལགས་ཁོང་གི་དེ་གླིང་སྒྲུང་ཟེར་ན་མི་འདུག་ཡང་ན་གླུ་ཅིག་བླངས་ན་འགྲིག་གི་རེད་བ། གླུ་ཞིག་བླངས་ན་ཆོག་ད་རུང་ནི་ད་ང་ཕལ་ཆེར་ངོ་ཤེས་མི་ངེད་ཅག་ཁམས་པ་སྡེ་དགེ་ཤོག་ནས་ང་ངོ་མི་ཤེས་མི་ཡོད་མ་རེད། ང་ཡིན་ན་དེ་ནས་བརྙན་ཐུང་ཤོག་ནས་ཡིན་དང་ཅིག་གོ་དོ་གཏམ་བཤད་བཟོ་མི་དེ་འདྲ་ཞིག་རེད། དེ་ཤོག་ནས་དེ་ནས་གླིང་སྒྲུང་ཤོག་ནས་ཡིན་དང་ཅིག་གོ་དོ་ད། ད་འདི་ཐོག་ནས་ཡིན་ན་དེ་ནས་ཁམས་པ་སྡེ་དགེ་ཤོག་ནས་ན་མནའ་མ་གསུམ་ཞིག་ཡོད་ཟེར་དེ་ལ་ཕལ་ཆེར་ང་ཐོག་ཐོག་རེད། ཕལ་ཆེར་ཧ་གོ་གི་མ་རེད། ཡ་དེ་ནས་དར་བཤད་ཅིག་བརྒྱབ་ན་འགྲིག་གི་རེད་བ། ཆོག་འདུག་དར་བཤད་བརྒྱབ་ན་ཆོག་འདུག་གཉེན་གྱི་དར་བ་བཤད་ན་ཆོག་ད་ངས་གཉེན་གྱི་དར་བ་ཞིག་ཨ་ཚང་མ་འདུག་ཁོང་རྣམ་པ་ཁ་བརྡ་ཁོ་ཡོད། ཁ་བརྡ་ཁོ་ཡོད་ན་འདི་ན་ཐད་གཏོང་ནང་ལོགས་ལ་ཅིག་ཁ་བརྡ་མི་དགོས། ང་ཁ་བརྡ་བྱེད་མི་དགོས་རེད་ལེ། ཁ་བརྡ་བྱེད་དགོས་ཀྱི་རེད་དེ་ངས་དེ་ཁ་བརྡ་ནི་ཅི་དྲང་བཟང་མི་དགོས་རེད་ལེ་ཡ། དེ་འདྲ་རེད། ང་ཡིན་ན་དགོས་དེ་ནས་ཅི། ད་ཚང་མ་ཕན་ཚུན་ཉི་གྲོང་ཉི་གྲོང་རེ་འགྲོ་བའི་ཆེད་དུ་རེད་རེད། དེ་འདྲ་ཡིན་དང་ཁྱེད་འདྲ་ཡིན་ན་ཉི་གྲོང་ཅིག་ས་ཡོད་ལེ། དེ་འདྲ་གི་ཡང་། ད་ནི་ཚང་མ་རྒྱ་ཆེ་བ་དང་ངས་འདི་ནས་དུ་གཉེན་གྱི་དར་བ་ཟིག་བཤད་རེད། ད་ཁ་ཁོ་ད་ན་ད་བཤད་ཞིག་བཟོ་དེ་ད་ཁ་ཁོ་མི་གི་ལེ། ད་ཁ་ཁོ་དོ་ན་ངས་ད་བཤད་བཟོ་རེད། ད་ཁ་ཁོ་མེད་ན་ངས་དུ་ན་གཉེན་གྱི་དར་བ་བཤད། ཡ་ད་གྲོགས་དང་གཉེན་གྱི་དར་བ་བཤད་ན་ཆོག་ཡོང་ས་ཨ་ད། ཡ་དེ་ནི་ཐད་ཀར་ཅིག་ད་དར་རྒྱས། ཉུང་ཉུང་ཅིག་བཟོ་རེད། རེད་རེད་རེད། ཡ། མང་པོ་ཅིག་མ་བཟོ་རེད། མ་ལེ། ལས་སླ་བོ་སྒང་ནས་ཡིན་རེད། ང་ཚོ་ཚང་མ་དེ་ཅིག་མཐུན་པོ་སྒང་ནས། ཨ་ཁོ། ཡ་ད་ཡོང་རེད། ཨམ་སོ་དུ་མ་རེད་གོ། ད་འདུག་བ་འདི་ཆེན་པོ་བཤད་ཀྱིན་ལེ། ད་བཤད་བཟོ་བཞིན་ཡིན་དོ་ན་འདི་གཉེན་གྱི་དར་བ་བཤད་ཀྱིན། མཉམ་པོ། གཉེན་གྱི་དར་བ་བཤད་རེད། རེད་རེད་རེད། ཡ་ཚང་མ་ཅི་བཤད་དགའ་སུ་བཤད་དོ། ཡ་ཚང་མ་གི་གཉེན་གྱི་དར་བ་བཤད་དོ། རེད། ཨོ་ཡ་ཡ་ཡ། ད་རེད། འོ་ན་བཀྲ་ཤིས་པ་གྱུར་ཅིག་དེ་རིང་གནམ་མི་འགྱུར་འཁོར་ལོ་རྩེ་དགུ་དང་། ས་མི་འགྱུར་པད་མོ་འདབ་བརྒྱད། བར་མི་འགྱུར་གཉེན་སྟོན་བཀྲ་ཤིས་གཡང་གི་ར་བ་འདི་རུ། མི་མི་འགྱུར་རྒྱལ་ཁམས་བསོད་ནམས་དཔལ་འབྱོར་ངེས། གཏམ་མི་འགྱུར་གཉེན་གྱི་དར་བ་རེ་བཤད་ན། སྟོད་རྒྱ་གར་ཆོས་ཀྱི་མགོ་མ་ཟེར། ཆོས་སྐྱབས་འགྲོ་མེད་ན་འདང་སོ་མེད་སྲིད། སྨད་རྒྱ་ནག་ཚོང་གི་མགོ་མ་ཟེར། ཚོང་དོང་ཙེ་མེད་ན་རྒྱལ་སོ་མེད་སྲིད། བར་བོད་ཡུལ་གཏམ་གྱི་མགོ་མ་ཟེར། གཏམ་ཁ་གཡང་མེད་ན་བཤད་སོ་མེད་སྲིད། ཟས་མཆོད་ཁ་མེད་ན་ཟ་སོ་མེད་སྲིད། ཆང་གླུ་གཞས་མེད་ན་འཐུང་སོ་མེད་ཟེར་བ་བཞིན། ད་དེ་རིང་གཉེན་གྱི་ལྷ་ལྕམ་དཀར་པོ་འདིའི་ནང་དུ། རྗེ་བླ་མ་དགུང་གི་ཉི་ཟླ་བཞིན་བཞུགས་ས་དང་། གངས་སྤང་ལམ་སྟག་སེང་ཁ་སྤྲོད་བཞིན་བཤད་ས། ཕ་ཁུ་བོ་རི་རྒྱལ་ལྷུན་པོ་ལྟར་ཆགས་ས། སྟག་ཤ་ར་འཛིན་འབྲུག་སྟག་མོ་ལྟར་བཀྲ་ས། སྨན་བུ་མོ་སྤང་ཁའི་མེ་ཏོག་ལྟར་བཀྲ་ས། ད་ཕ་ལྗོངས་གངས་སེང་དཀར་མོའི་གདོང་བཟང་ས་དང་། བུ་ས་རྒྱ་སྟག་ཁྲ་མོའི་སྤང་བཟང་ས། མ་སྲུ་རྨ་རྒྱལ་སྔོན་མོའི་མཛེས་སྡུག་གི་ལང་ཚོ་བཀྲ་བའི་གཉེན་ཁྱིམ་གཡང་གི་ར་བ་འདི་རུ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ལ་ཡང་ལྕི་མེད་ས་དང་། ཆོས་ཁྲིམས་དར་གྱི་མདུད་པ་ལ་དམ་ལྷོད་མེད་ས། ཆོས་བཀའ་དར་གྱི་བསྟན་པའི་ངོ་བོ་ཡོད་ས་དང་། ཁྲིམས་དགེ་བཅུའི་བསྟན་པའི་སྲོག་ཟུངས་བཟང་ས། ལས་རྒྱུ་འབྲས་ཡིད་ཆེས་སེམས་ལ་སྐྱོང་ས་འདི་ནས། ད་དེ་རིང་བོད་ཁ་བ་ཅན་གྱི་ལྗོངས་འདི་རུ། གཉེན་གྱི་དར་བ་མདོར་བསྡུས་རེ་བཤད་ན། ཡ། ཐོག་མ་དང་པོ་གཉེན་འདི་མ་དར་གཉེན་འདི་དར་སྲིད། གཉེན་ཐོག་མ་འདི་གཟུགས་ཁམས་ལྷ་ནས་དར་སྲིད། ལྷ་ཆེན་ཚངས་པ་དཀར་པོ་ཁོང་གིས་ལྷ་མོ་ཨུ་མ་བག་མ་བསུས་ནས་ཨུ་མའི་ཞལ་གཟུགས་ལྷ་ཡུལ་གྲོགས་སྲིད། ལྷ་བུ་མང་པོའི་སེམས་པར་ཤོར་ནས་ལྷ་ཆེན་ཚངས་པའི་མི་སེར་ཤེས་སྲིད། ད་ལྷ་མོ་གར་འགྲོ་ལྟ་བའི་ཆེད་དུ་ཨུ་ལ་ཞལ་ངོ་བཞི་བཞི་སྤྲུལ་ནས་ལྷ་ཚངས་པ་གདོང་བཞི་དེ་དུས་ཐོགས་སྲིད། གཟུགས་ཁམས་ལྷ་ཡི་རྒྱལ་པོ་ཞིག་ནས་གཉེན་འབྲང་ཁ་སང་རྐང་ལ་ཆགས་སྲིད། གཉེན་ཐོག་མ་དང་པོ་དེ་དུས་དར་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ་ཡང་གཉེན་འདི་མ་དར་གཉེན་འདི་དར་སྲིད་ཨ། གཉེན་གཉིས་པ་འདི་སྲིན་པོའི་ཡུལ་ནས་དར་སྲིད། སུམ་བརྒྱ་མདའ་ཤག་འབྲི་བ་ཁང་གིས་གོང་མ་ལྷ་ལ་སྙན་ཞུ་འཛུགས་ནས། ལྷ་མོ་དུང་སྐྱོང་དཀར་མོ་ལོངས་ཟིག་སུ་ཡང་ལུང་གི་བདག་མོ་བྱས་ནས། སུ་འཁྲུག་མོན་པའི་ཨ་མ་བྱས་སུ། ལྷ་མོ་ཞལ་ངོ་མཐིང་ནག་བྱས་ནས། དཔལ་ཆེན་ཧེ་རུ་དངོས་གྲུབ་ཐོབ་ཟིག་དཔལ་རྟ་མགྲིན་གསང་བའི་དབང་ཆེན་བསྐུར་ནས། མཚན་རྩ་རྫུ་འཕྲུལ་བསམ་མི་ཁྱབ་ཟིག་ལྷ་ཚངས་པའི་རྨ་བྱའི་རྒྱལ་མཚན་ཕུལ་ཟིག་ཁྱབ་འཇུག་ཉི་ཟླའི་རྒྱན་ཆ་ཕུལ་ཟིག་སྣང་སྲིད་སེང་གེའི་རྣ་ཆ་ཕུལ་ཟིག་དང་པོ་ལྷ་ཡི་བུ་མོ་ཡིན་ཟིག་བར་དུ་སྲིན་པོའི་ཆུང་མ་བྱས་སུ། ཐ་མ་མདོ་ཁམས་དབང་དུ་བསྒྱུར་བའི་དཔལ་ལྡན་སྔགས་ཀྱི་བདག་མོ་ཐོབ་ཟིག་དམ་པའི་ཆོས་སྲུང་དམར་ཟོར་ལ་སོགས་མིང་བརྒྱ་མ་ལ་མཚན་སྟོང་ཐོབ་ཟིག་གཉེན་དར་བ་གཉིས་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། དགའ་སི་ཤི་ཡ། ཐུག་པ་མ་ཁོ་བཞག་ལུས་སུ་གྲི་པོ་ལུས་སུ་གྲི་པོ། ཡ། ཡང་གཉེན་འདི་མ་ད་གཉེན་འདི་ད་སྲིད། གཉེན་གསུམ་པར་འདི་མི་ཡུལ་ཁང་ནས་ད་སྲིད། གངས་ཅན་རི་ཡི་ངོས་སུ་བཞུགས་པའི་སྤྲེལ་རྒན་བྱང་ཆུབ་སེམས་དཔའ་ཁོང་གིས། ལྷ་འཕགས་མཆོག་ཐུགས་རྗེའི་གསུང་ལ་ཉན་ནས། གྲགས་སེང་ལྷ་མོ་ཆུང་མ་བསུས་ནས། རི་ཕྲུག་འཕུར་བའི་སྤྲེལ་ཕྲུག་བྱས་སྲིད། ཞིང་ལ་སྔ་བ་སོ་ཐོང་ལྟ་སྲིད། རྒྱལ་པོ་ཐེམ་བུ་མི་ཡུལ་འཁྲུངས་སྲིད། དེ་ནས་རྒྱལ་པོ་ཧོར་སུ་སྐྱེས་སྲིད། བོད་མི་ཁྲི་ཐོག་ཆེན་པོའི་རྒྱུད་ལས། བོད་ལ་མི་བུ་རིགས་དྲུག་བྱུང་ནས། དགའ་འབྲི་བཀྲ་གདོང་རུས་ཆེན་ནང་གི་བུ་མི་བུ་གདོང་དྲུག་དེ་གཉིས་བྱུང་སྲིད། གཉེན་དར་བ་གསུམ་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། ཡང་གཉེན་འདི་མ་ད་གཉེན་འདི་ད་སྲིད། དེ་ནས་གཉེན་འདི་སྟོད་ནས་ད་སྲིད། སྟོད་རྒྱ་གར་ཆོས་སྒོ་གོང་མའི་གནས་ན། ཆུ་བོ་སྐལ་ལྡན་ཤིང་རྟའི་འགྲམ་ན། ཤཱཀྱའི་རྒྱལ་པོ་ཟས་གཙང་ཁོང་གི་བག་མ་སྒྱུ་འཕྲུལ་ལྷ་མོ་བསུས་ནས། ལྕགས་སྤྲེལ་ས་གའི་ཚེས་པ་7ལ་ལུམ་བིའི་ཚལ་དུ་རྒྱལ་སྲས་འཁྲུངས་ནས། 112མཚན་དཔེ་རྫོགས་སྲིད། དགུང་གྲངས་29ས་གཞི་ཞིག་ལ། རྒྱལ་སྲིད་སྤངས་ལ་རབ་བྱུང་མཛད་ནས། ནཻ་རཉྫ་ན་དཀའ་ཐུབ་བྱས་སྲིད། རྡོ་རྗེ་གདན་དུ་རྫོགས་སངས་རྒྱས་སྲིད། ཝཱ་ར་ཎ་སི་ཆོས་འཁོར་བསྐོར་ནས། ཆོས་འཁོར་84000བསྲུངས་ནས། ཉིན་མོ་84000བསྐྱངས་སྲིད། བསྐལ་བཟང་རྣམ་འདྲེན་བཞི་པ་བྱས་ནས། སངས་རྒྱས་བསྟན་པའི། བསྐལ་བཟང་རྣམ་འདྲེན་བཞི་པ་བྱས་ནས། ཚེ་ལོ་100པའི་སྟོན་པ་བྱས་སྲིད། གཏད་རབས་བདུན་ལ་བསྟན་པ་གཏད་སྲིད། སངས་རྒྱས་ཆོས་ཀྱི་མེས་པོ་བྱས་སྲིད། གཉེན་དར་བ་བཞི་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། གོར་གི་ད་གོར་གཉེན་བཞི་པ་གཉེན་ལྔ་པ་རེད་ཡ། ཡ། ཡང་གཉེན་འདི་མ་ད་གཉེན་འདི་ད་སྲིད། གཉེན་ལྔ་པ་འདི་གངས་ཅན་བོད་ནས་ད་སྲིད། ཡར་ཀླུང་གཙང་པོའི་འབབ་ཡུལ་ཞིག་ནས། བྱམས་པ་མི་འགྱུར་ཕོ་བྲང་ནང་གི། ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་གིས། བལ་རྒྱ་གཉིས་ལ་གཉེན་ཞིག་འཛུགས་སྲིད། བལ་པོའི་ཡུལ་ནས་བལ་བཟའ་བསུས་ནས། དམར་པོ་རི་ཡི་ཕོ་བྲང་བཏབ་སྲིད། མི་ཕྱེད་རྡོ་རྗེ་བོད་ལ་དྲངས་ནས། ཆོལ་ཁ་གསུམ་པོ་གཅིག་གྱུར་མཛད་སྲིད། རྒྱ་ནག་རྒྱ་བཟའ་ཀོང་ཇོ་བསུས་ནས། ཤཱཀྱ་མུ་ནེ་བོད་ལ་དྲངས་སྲིད། བོད་ཡུལ་སྲིན་མོའི་གེར་ཅན་སྟེང་ན། ར་ས་འཕྲུལ་སྣང་གཙུག་ལག་བཞེངས་སྲིད། མཐའ་འདུལ་ཡང་འདུལ་རི་ནང་བཞེངས་སྲིད། བོད་ཡུལ་ས་དགྲའི་བར་ཆད་སེལ་སྲིད། སློབ་དཔོན་ཐོན་མི་འཕགས་ཡུལ་མངགས་ནས། ཡིག་རིགས་དྲུག་ཅུ་བོད་ལ་བསྒྱུར་སྲིད། དམ་པའི་ཆོས་ཀྱི་སྲོག་བཟུང་བཏོན་ནས། དགེ་བཅུའི་ཁྲིམས་ཀྱི་བཅའ་ཁྲིམས་འཛུགས་སྲིད། སུམ་གཉིས་ས་ལ་དབང་དུ་བསྡུ་བའི་མེས་དབོན་སུམ་ཅུ་ཐོག་མ་ཡིན་སྲིད། གཉེན་དར་བ་ལྔ་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། ད་ནི་ད་གཉེན་འདི་མ་ད་གཉེན་འདི་ད་སྲིད་གོ། གཉེན་དར་བ་དྲུག་པ་འདི་གླིང་ནས་ད་སྲིད། གདོང་རིགས་སེང་བློན་རྒྱལ་པོ་ཁོང་གིས། འོག་མ་ཀླུ་ལ་གཉེན་ཞིག་འཛུགས་སྲིད། ཀླུ་ཡི་བུ་མོ་ཡལ་ག་མཛེས་ལྡན། ལྷ་ཨོ་རྒྱན་པདྨ་ལ་དབང་ཡོན་ཕུལ་སྲིད། འགོག་ར་ལོ་སྟོན་པའི་སྲས་མོ་བྱས་སྲིད། འགོག་ཡུལ་བུད་མེད་དྭངས་གསལ་ཡིན་སྲིད། གནམ་ལོ་བྱི་བའི་ལོ་མགོ་ཞིག་ལ། ཤ་ཁྲ་མོ་གླིང་གི་ནང་ལ་ལོངས་ནས། སེང་བློན་རྒྱལ་པོའི་བྱ་མ་བྱས་སྲིད། རབ་བྱུང་དང་པོའི་ས་སྟག་ཚིགས་ཏེ། འགོག་ཚ་ཇོ་རུ་གླིང་ལ་འཁྲུངས་སྲིད། ཕོ་ལོ་43་12སྟེང་དུ། གླིང་གི་རྟ་རྒྱུག་རྒྱལ་ཁ་བླངས་སྲིད། གསེར་ཁྲི་སེར་པོའི་གོང་ནང་བྱས་སྲིད། འཛམ་གླིང་རྒྱལ་པོ་གེ་སར་ཐོབ་སྲིད། སྐྱ་ལོ་ཚང་གི་རྒྱུ་བདག་བྱས་ནས། སེང་ལྕམ་འབྲུག་མོའི་སྐྲ་བདག་བྱས་སྲིད། ཁྲ་མོ་གླིང་གི་རྒྱལ་པོ་བྱས་ནས། བདུད་ཆེན་རིགས་བཞི་ཁ་གནོན་བྱས་སྲིད། ས་མདོ་མི་འདྲ་18བྱོན་ནས། དོག་མེད་མི་འདྲ་18ཡོད་སྲིད། གཡུང་རྫོང་མི་འདྲ་18ཕབ་ནས། གཏེར་ཁ་མི་འདྲ་18བླངས་སྲིད། བདུད་འདྲེ་མི་འདྲ་གྲངས་མེད་བཏུལ་ནས། རྫོང་ཕྲན་མི་འདྲ་གྲངས་མེད་ཕབ་སྲིད། ནག་ཕྱོགས་བདུད་ཀྱི་བ་དན་བརྒྱངས་ནས། དཀར་ཕྱོགས་བསྟན་པའི་རྒྱལ་མཚན་བསྒྲེངས་སྲིད། སྔ་དྲོ་གསོད་པའི་ཤན་པ་བྱས་ནས། ཕྱི་དྲོ་འདྲེན་པའི་བླ་མ་ཡིན་སྲིད། ཁམས་གསུམ་རིགས་དྲུག་ཆོས་ལ་བསྒྱུར་བའི། རིགས་གསུམ་ལྷ་ཡི་སྤྲུལ་པ་ཡིན་སྲིད། སྐྱེས་པ་ཕོ་ཡི་དགྲ་ལྷ་ཡིན་སྲིད། ཟ་མ་མོ་ཡི་ཟས་ལྷ་ཡིན་སྲིད། དགྲ་ལྷ་བྱས་ན་གེ་སར་ཡིན་སྲིད། ཝེར་མ་བྱས་ན་གེ་སར་ཡིན་སྲིད། དྭགས་དབང་དཔོན་པོ་གེ་སར་ཡིན་སྲིད། ཤི་མའི་བླ་མ་གེ་སར་ཡིན་སྲིད། འོ་གཉེན་དར་བ་དྲུག་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། ད་དེང་སང་བཟོ་རེད། རེད་རེད་རེད། ལུས་སུ་གྲི་པོ་ལུས་སུ་གྲི་པོ་ཟེར་ནས་ཅིག་རྒྱབ་ཤོག་ཨ། ཁོང་གི་གསུང་དེ་ཡང་ཚང་མ་དེ་རྒྱལ་ཁབ་དེ་རྩ་ཁྲིམས་མཐུན་པ་རྐྱང་རྐྱང་རེད་བ། ད་ལྟ་ཡིན་ད་ཡིན། ཨོ་ལེ། ཡང་འདྲ་མི་འདྲ་མང་པོ་ཤེས་མ་ཤེས་མང་གི་ལེ། རེད་རེད་རེད། ཡ་ཡ་ཡ། ཨ་ནི་དར་རྒྱས་ཀྱི་རྒྱབ་འགྲིག་རེད་བ། ད་ག་ཡོད། ད་འུ་ཅག་ཤེས། ད་ག་ཁོ་ད། ཁྱེད་ལ་མི་འདུག་རྒྱབ་ལོག་ད་གྲོགས་དང་གཞས་རྟ་ཐོན་ད་ཤེས་ཀྱི་ཆོག་གཞས་རྟ་ཐོན་མི་ཡོང་ན་སང་ཉིན་གནངས་ཉིན་ག་ལེ་ཐོན། རེད། ངས་ད་ག་ ཡ་ཡ་རེད་རེད་རེད། ཨོ་ཡ། དེ་དགའ་ད་དེ་ནས་དེ་རེད་ཨ། རེད། དེ་ནས་ད་ནས་ཀྱི། དེ་ནས་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། གླུ་ཤ་ཚ་ གླུ་ཅིག་ལེན་ན་སྒྲུང་ཟིག་རེད། རེད་ཡ་རེད་སྒྲུང་། ཡ་ད་སྒྲུང་ཟིག་ད་ཁྱེད་རྣམ་པ་གི་རེ་བ་ད་དེ་ངས་རེད། ད་འདི་ཉིན་འདི་ན་འདྲ་མི་འདྲ་ཐང་ཆད་ཐང་ཟེར་མཁན་བཟོ་དགོས་ཨ་ཟེར་སོང་། ང་ཅག་གཏམ་དཔེ་ཟིག་ཡོད་ད་ལེ། སྒྲུང་དེ་ལྐོག་ལྐོག་དགོས་རེད། ད་འདི་ཐད་ཀར་འདོན་དགོས། འདོན་ན་ཆོག་བརྐུས་ན་ཆོག་ཅི་ཟེར་ན་ཆོག་རེད། ལྐོག་ན་ཕལ་ཆེར་དགའ་གི་ཡོད་ས་རེད་བ། སྒྲུང་ཟེར་ཡ་དེ་སྤྱིར་བཏང་ལྐོག་དགོས་ན་ཡག་གི་རེད་བ། དེ་ཁོ་སྒྲུང་སྒྲུང་རེད་བ། ཨོ་ལེ། ད་ག་རེ་ག་དོ་ཨ། སྒྲུང་ཟིག་གི་ཐོག་ནས་ག་རེ་ག་བློ་ལ་འགྲོ་སོ་ས་འགོ། 绿色直播，绿色直播。多帮忙扣一下绿色直播，绿色直播。 དེ་ནས་ཡེ་གྲྭ་གྲལ་གྱི་གྲལ་མགོ་དུང་ཁྲི་དཀར་པོའི་ཡང་སྟེང་ནས་ཁྲི་འཕང་ཞྭ་ལུ་དཀར་པོ་ཁོང་གིས་མི་ཆེན་བརྒྱུད་པའི་གཟི་མདུད་ཅིག་མཛད་ནས། ཆུ་ཟི་དམར་པོའི་ནང་གི་ཀྱི་འཕུར་ལྡིང་དར་མ་ཤར་འདྲ་དེ། ཞལ་ངོ་ཟླ་བ་ཚེས་འདྲ་དེ་ཤི་ཤི་ཞིག་མཛད་ནས་སྤྲོ་ཞིང་འཛུམ་པའི་ངང་ནས། ཡ། འོ་ན་གླིང་དཀར་རྒྱ་ལམ་དང་ཡང་སྒོས་ཚོགས་འདུའི་ལྷ་སྡེ་རྣམས། སེམས་མ་ཡེངས་ང་རྒྱལ་སྲས་གླུ་ལ་ཉོན་ཨ། ཞེས་ཟེར་ནས་དཔའ་རྒྱལ་སྲས་དཀར་མོ་གྲོས་འགྱུར་གྱི་ངག་རྟ་ལ་དྲངས་ནས་གླུ་འདི་བླངས་སོ་ཟེར་རེད། ཨོ་ལགས་སོ། ཁོ་རེ་ཤོ་ལ་ལ་མོ་ལ་ལེ་མ་ཐ་ལ་ངོ་གི་འགུ་ལུ་རེ་ལ་ཡ། ཁོ་རེ་ཤ་ལ་མ་ཡ་དང་དཀོན་མཆོག་སང་ཀི་མ་འདྲ་ཤི་བའི་རྒྱན་དུ་ཡོད་ཡ། ཁོ་རེ་ནི་བདེ་བ་ཅན་གྱི་ཞིང་ཁམས་ནས་སངས་རྒྱས་ཏེ་སྣང་བ་མཐའ་ཡས་མཁྱེན་ནས་ཡ། ཁོ་རེ་ང་འདྲ་ནི་ང་ངོ་མ་ཤེས་ན། ས་གཞི་ཆུ་ལམ་ཟེར་ཡ་དེ་རྒྱུ་མཚན་བཤད་པའི་དོན་དེ་པ་ཡིན་ན། ཨ་ནི་ལུས་ཀྱི་ཐོག་ནས་མི་དགེ་བ་དཔེར་ན་སྲོག་གཅོད་པ་དང་རྐུ་བྱེད་པ་དང་དེ་ནས་ཆུ་ཚོད་རོ་འདོད་པའི་ལོག་པར་གཡེམ་པ་ལ་སོགས་པ་སྤང་དགོས་ན་དེ་སྤྱི་ཚོགས་ནང་ལ་ཡང་དགོས་བསྡད་ཡོད་རེད། ཨ་ནི་སེམས་ངག་གི་ཐོག་ནས་མི་དགེ་བ་ག་རེ་ཟེར་ན། ཨ་ནི་བརྣབ་སེམས་འདྲ་བོ་དང་མི་ལ་གནོད་སེམས་འདྲ་བོ་དང་། ཨ་ནི་བདེན་དོན་དང་གནས་ལུགས་ལ་འགལ་སོང་བ་དེ་ཚོ་ལ་ཨ་ནི་ངོ་ལོག་བྱེད་ཡ་དེ་ལྟ་བ་སེམས་ཀྱི་ལོག་པ་རེད་བ། དེ་ཚོ་སྤང་བཞག་ཡོད་ན་ཨ་ནི་སངས་རྒྱས་ཆོས་ལུགས་ལ་ཡང་དེ་རེད། འཇིག་རྟེན་མི་ལ་ཡང་དེ་རེད། དེ་རུ་བྱེད་དོ་རེད། དེ་ཚ་ང་ཚོ་སངས་རྒྱས་ཆོས་ལུགས་དེ་ཤེས་པའི་སྒོ་ནས། ཨ་ནི་དེ་ཤེས་པར་ཟེར་པར་ཆི་དགོས་ཟེར་ན། ད་དགོན་པའི་ནང་དུ་རྩོད་པ་རྩོད་པ་རྒྱག་རྩོད་པའི་རྩོད་པ་རྒྱག་སྡོད་ཡ་དེ། དེ་ག་རེ་ཐོག་དོ་རེད་ཟེར་ན། དེ་ང་ཚོ་སྒྲོ་འདོགས་བྱེད་དོ་རེད་མ་གཏོགས་པ། དེ་དགོན་པའི་གྲྭ་བ་ནང་གཅིག་གཅིག་ལག་པ་གཅིག་གཅིག་རྒྱབ་བསྡད་ཡ་དེ་གཅིག་གཅིག་ལ་མ་དགའ་བ་མ་ཚང་བ་རེད། དགོན་པའི་ནང་རྟག་པར་དུ་སྐྱེ་བ་ཕྱི་མ་ཡོད་རེད་ཟེར་འགའ་རེ་བཤད། འགའ་རེ་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡ། དེ་བགྲོ་གླེང་བྱེད་ཡ་སོ་སོ་གི་ཡར་རྒྱས་འགྲོ་ཡ་ཆེད་དེ་རེད། དེ་འདྲ་སོང་ཙང་ང་ཚོ་གི་ང་ཚོ་བགྲོ་གླེང་བྱེད་ཡོང་བ་དེ་དེ་མི་རིགས་གཅིག་ལ་ངོ་རྒོལ་གྱི་སྐད་ཆ་མ་རེད། དེ་ང་ཚོ་སྒྲོ་འདོགས་གཅོད་པ་དང་དགོན་པའི་ནང་རྟག་པར་རྩོད་པ་རྒྱག་བསྡད་ཡ་དེ་རེད། འོ་དེ་རེད་སོང་ཙང་ང་ཚོ་ངེས་པར་དུ་བགྲོ་གླེང་མང་པོ་བྱེད། བགྲོ་གླེང་བྱེད་པའི་སྐབས་སུ་ལ་དེ་ནས་ཁྱེད་ཚོ་གི་ཁ་ཤས་ཀྱི་འོག་ཏུ་ན་པར་རིས་བཙོག་པ་མང་པོ་བཞག་དེ་དེ་རྩ་བ་ཉིད་བཞག་ཉན་གི་མ་རེད། གྲི་དེ་རྒྱབ་བསྡད་ཡ་འདྲ་བོ་དང་ཟོག་བསད་བསྡད་ཡ་འདྲ་བོ་དང་། ང་འདྲ་ལ་དཔེ་ཁ་ཚང་ཤ་ཟ་དགོས་རེད་ཟེར་སྐད་ཆ་བཤད་ཡོང་དུས་སྐབས་སུ་ལ་ཆི་རེད། དེ་ང་རང་ཤ་ཚོང་རྒྱག་ཉན་མ་རེད། ང་ཤ་ཟ་ཉན་50%ངས་ཤ་ཟ་གི་ཡོད་མ་རེད། ཡིན་ན་ང་ཚོ་མདོ་དབུས་མཐོ་སྒང་ལ་བསྡད་བསྡད་པའི་གི་ཨ་ནི་བོད་པ་མི་རིགས་ཟེར་ཡ་དེ་གཙོ་བོ་འབྲོག་ལས་ལ་རིག་གནས་བསྟེན་ཙང་དེ་གི་འཚོ་བ་ཐོན་ཁུངས་དེ་ཡར་རྒྱས་ལ་བསྟེན་ཙང་ཕན་ཐོགས་ན་དྲན། ངས་སྐད་ཆ་དེ་བཤད་གི་ཡོད་རེད་མ་གཏོགས་དེ་ང་ལ་དངོས་གནས་དེ་རྒྱབ་ལོགས་ནས་ང་ཤ་ཚོང་རྒྱག་ཡ་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་སྐད་ཆ་འདྲ་མི་འདྲ་བཤད་ཡོང་བ་དེ་ངེས་པར་དུ་ཕྱི་ཚོགས་ང་ཚོ་བགྲོ་གླེང་ཡར་རྒྱས་ཟེར་དེ་རེད། དེ་འདྲ་སོང་ཙང་རྣ་ཅོག་ཏུ་འདྲ་མི་འདྲ་མང་པོ་ཐོས་དགོས་རེད། ཕར་ལ་ལབ་ཕོད་དགོས་རེད། ཚུར་ལ་བཤད་ཕོད་དགོས་རེད། དེ་ཡག་པོ་འདུག་དྲན་གི་ཡོད། འོ་ལགས་སོ། 绿色直播，绿色直播。 བཀའ་དྲིན་ཆེ། བཀའ་དྲིན་ཆེ། འགྲོ་འདྲ་རེད་མི་ཐན་ཚ། ལགས་སོ་ལགས་སོ། འདི་སྤྱི་བཏང་ཁོང་གིས་གསུངས་སོང་བ། ད་ལྟ་ཤ་ཟ་དགོས་ཡ་ཡོད་མེད། ཡོ། ཤ་ཟ་དགོས་པ་དེ་ཆི་ཟེར་ན། ད་ཤ་ཟ་དགོས་རེད་ཟེར་ན། ཏག་ཏག་འདྲེ་འོག་ལས་མ་དེ་ནི་ཟ་དགོས་མ་ཟེར་ན་ཏག་ཏག་འདྲེ་མེད་ལས་ནི་སྣང་བ་ཆགས་འདུག་ལ་རེད་བསམ་ས་རེད། དེ་ཆེ་ད་ཆི་རེད་བཟོ་དགོས་ན། མགོ་ནས་བཟོ་དགོས་ན་ད་ཕ་མེས་ཡང་མེས་ཟེར་ལ་འདྲ་སྤྱི་ཚོགས་དུ་དུ་རུ་ཆགས་སོང་ནི་རེད། ཆི་ཟེར་ན། སྲོག་གཅོད་ཡས་ད་སྡིག་ཅན་མི་མཛད་འོ་རེད། དེ་ནི་དེ་ཡིན་ན་མིན་ན་ཕ་མེས་ཡང་མེས་དུད་འགྲོ་འདྲ་ཆགས་སོང་རེད་བཟོ་དགོས་ན། ད་དེ་མ་ཟོས་ན་མི་ལོག་དེ་ལས་འདྲ། ཟོས་ན་མ་ལོག་དེ་ལས་འདྲ། ད་ཆི་དགོས་ཀྱི་ལྟ་ཤེས་ལྟ་ཤེས་བསམ་བློ་གཏོང་དགོས་ལ། ད་དེ་མ་ཟ་དགོས་ན་ཤ་ཟ་ཉན་མ་བཟོ་དགོས་ན་100%ཀྱི། མི་གཅིག་པའི་ཡིན་ཁ་ཡ་ན་ཤ་མ་ཟོས་ན་ཏག་ཏག་ཅི་དྲག་གང་འདྲ་བས་རྒྱུ་རེད། འོན་ཀྱང་བཟོ་དགོས་ན་ཟ་ཉོབ་འཚོ་བ་བཟོ་ཚར་དེ་ནི་དེ་ལ་འོང་དཀའ་ལས་ཕྲན་ཤོག་རེད། ཤ་མ་ཟ་བཟོ་དགོས་ན། དེ་ནི་ཤ་ཟ་དགོས་བཟོ་དགོས་ན་ཨང་དེ་ན་རོ་རྩ་བོ་རེད། དེ་རིང་བས་འདི་དེ་ནི་སོ་སོ་རང་ཉིད་ཀྱི་བཟོ་དགོས་ན་ཆ་རྐྱེན་དང་དཔལ་འབྱོར་ལ། དེ་ནི་འཚོ་བ་ལ་ལྟ་ཤེས་ལྟ་ཤེས། དེ་ནི་ཆི་དགོས་ས་དེ་ལྟ་རྒྱུ་མ་རོགས་ཀྱི། དེ་ནི་ཨེ་རེད་ཀྱི་ཟ་དགོས་ཨེ་རེད་ཀྱི་ཟ་དགོས་མ་གཏོགས་ཐག་གཅོད་དགོས་ན་ཏག་ཏག་ཐག་ཆོད་འདུག་རྒྱུ་ལས་མ་རེད། རྒྱུ་མཚན་དང་རེད་ད་དྲན་ས་བདག་རྒན་ལ། ཨོ་ལགས་སོ། ཨོ་ཁོ་གསུངས་པ་ལྟར་དེ་རེད། དེ་ཡག་པོ་གསུངས་སོང་། ཁོང་དངོས་གནས་ང་ཚོ་མཐའ་གཉིས་སུ་མ་ལྷུང་བ་རེད་བ། མཐའ་གཅིག་དེ་རེད། ཤ་ཟ་མཁན་རྐྱང་རྐྱང་གི་རྗེས་སུ་མ་འབྲངས་པ། ཤ་མི་ཟ་མཁན་ཨ་ནི་དཀར་ཟས་རྐྱང་རྐྱང་དགོས་རེད། སྔོ་རྐྱང་རྐྱང་ཟ་དགོས་རེད། དེ་འདྲས་མ་ཡིན་པ་རེད་བ། ང་ཚོ་ཨ་ནི་མི་གི་གཟུགས་པོ་ནང་འདྲ་མི་འདྲ་དགོས་རེད། མངར་དགོས་རེད། སྐྱུར་དགོས་རེད། ཚ་དགོས་རེད། ལན་ཚ་བ་དགོས་རེད། བུ་རམ་དགོས་རེད། ཨ་ནི་ང་ཚོ་དཔེར་ན་མི་གི་གཟུགས་པོ་ནང་ལ་ཁྲག་གི་ནང་ལ་མངར་དེ་ཉིད་མང་དྲགས་སོང་ན་ཡང་གནོད་གི་ཡོད་རེད། ཉུང་དྲགས་སོང་ན་གནོད་གི་ཡོད་རེད། འོ་དེ་རེད། དཔེར་ན་ང་ལ་ཁྱེད་ཚོ་ཁོང་རྣམ་པ་ན་ཆང་བཅོམ་ལྡན་འདས་ཀྱི་ན་བཟའ་མནབས་བསྡད་མཁན་མང་པོ་ཕེབས་བསྡད་འདུག་བ། ཁོང་རྣམ་པ་གིས་ཤེས་ཀྱི་རེད། སྤྱིར་བཏང་སྲོག་བཅད་པ་ནང་ནས་ཡང་ང་ཚོ་ཆོས་ཀྱི་ནང་ནས་ནང་པ་ང་སངས་རྒྱས་ཆོས་ལུགས་སློབ་སྦྱོང་ཏོག་ཙམ་བྱས་མྱོང་རེད་བ། ད་སྤྱིར་བཏང་ཉོན་མོངས་པ་ལས་ ཨ་ནི་ང་ཏོག་ཙམ་དགའ་གི་རེད་དྲན་གི་འདུག་དེ་མ་གཏོགས་ཡང་སངས་རྒྱས་ཆོས་ལུགས་ཆེད་མཁས་པ་རེད་ཡ་ལ་ཁོང་རྣམ་པ་སྐུ་གཞོགས་རྣམ་པ་འདི་ན་ན་བཟའ་མནབས་བསྡད་མཁན་རྣམ་པ་མང་པོ་ཕེབས་འདུག་དེ་ཚོ་ལ་བལྟས་ན་ང་ཆེ་མ་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ནས་ཨ་ནི་སྲོག་བཅད་པ་དེ་ལ་མི་བསད་པ་དེ་སྡིག་པ་ཆེ་ཤོས་ཡིན། མི་གི་ནང་ནས་རང་ལ་བཀའ་དྲིན་ཆེ་བའི་གི་ཕ་མ་དང་ཨ་ནི་ད་ལྟ་ཆོས་དགེ་རྒན་སློབ་དཔོན་ལ་སོགས་པ་བསད་ཡོད་ན་སྡིག་པ་ཆེ་ཤོས་ཡིན་ཟེར་ཡོད་རེད། ཨ་ནི་མི་དང་དུད་འགྲོ་གཉིས་བར་ལ་སྡིག་པ་ཉེས་པ་དེ་དཔེ་མི་སྲིད་པ་ཆེ་ཆུང་དབྱེ་བ་དང་དུད་འགྲོ་ཟེར་དེ་ད་ང་ཚོ་དཔེར་ན་ཟོག་ར་ལུག་འབུ་སྲིན་ཚང་མ་དེ་ད་དུད་འགྲོ་ཁོངས་སུ་རེད། དེ་བསད་ན་ཨ་ནི་ཉེས་པ་ཡོད་རེད་ཟེར་ན་ཉེས་པ་ཡོད་རེད། ཡིན་ན་ང་རང་ཚོ་མདོ་དབུས་མཐོ་སྒང་གནས་ཚུལ་ད་དེ་མི་བསད་ན་མི་ཟ་གི་ཐབས་ཤེས་ཡོད་མ་རེད། ང་རང་ཚོ་སྡིག་པ་དེ་དཔེ་ཆུང་ཆུང་རེད། དཔེར་ན་དུད་ཚང་གཅིག་གི་ཁྱི་གཅིག་བསད་ཡག་པ་ཡིན་ན། ཨོ་ལེ། དེ་ང་ཚོ་དཔེར་ན་གྲོང་ཁྱེར་ནང་གི་ད་ལྟ་དེ་ཙམ་ལ་འབུ་མང་པོ་ཟ་གི་འདུག་བ། ཉ་མང་པོ་ཟ་གི་འདུག་བ། ཟ་མ་ཏི་རེ་ཟ་ཉ་རེ་ཟ་གི་འདུག་དེ་འདྲ་མ་རེད། ང་ཚོ་སྲོག་གཅིག་བསད་ན་ཡང་དེ་ནས་སྡིག་པ་གི་ཆོས་ལུགས་ཐོག་ནས་སྡིག་པ་གྲངས་ཉུང་བ། ཨོ་དེ་ནས་ཁྱིམ་ཚང་ལ་ཡང་དཔལ་འབྱོར་གི་ཡོང་སྒོ་ཡོད་པ། ཨ་ནི་གནའ་བོའི་སྐབས་སུ་ཁོང་གསུངས་པ་ལྟར་དེ་རེད། ང་ཚོ་མི་རིགས་ཟེར་བ་དེ་མདོ་དབུས་མཐོ་སྒང་ས་མཐོན་པོ་གཡང་ལུང་དཀོན་པོ་གྲང་ངར་ཆེ་ས་དེ་འདྲ་ཅིག་ལ་ཨ་ནི་འཚོ་བ་སྐྱོལ་དུས་ད་ངེས་པར་དུ་དེ་ནས་ཤ་ས་ཆ་དེ་གི་རྩྭ་ཆུ། དེ་ནས་མཁའ་དབུགས་དེ་གི་གྲུབ་ནས་གི་དེ་ནས་ཤ་དེ་ཟོས་ན་མི་གཟུགས་པོ་ལ་དེ་ན་འཚོ་སྡོད་བྱེད་ཡ་ད་དེ་ལ་དཔེ་མི་སྲིད་པ་ཕན་པོ་ཡོད་རེད། ངེས་པར་དུ་ཤ་ཟ་གི་ཡ་དེ་ལ་ཕྱི་རྒྱལ་ནས་ག་ནས་འགོག་སྨན་འདྲ་མི་འདྲ་རྒྱབ་རྒྱག་ཡ། ཕྱི་རྒྱལ་ནས་ནང་ནས་ནང་འདྲེན་ཟེར་ཡོང་ཤ་དེ་ཚོ་རྩ་བ་ཉིད་ནས་ཟ་ཉན་མ་རེད། དེ་ཚོ་མ་ཟ་ཨ་ཙི་ཞུ་ཡ། དེ་ཚོ་ནང་ཆི་ཟེར་དགོས་རེད་ཟེར་ན། དེ་རིང་ཁ་སང་ཤ་ནང་ག་རེ་ཡོད་འདུག་ཟེར་ན། ཨ་ནི་ང་ཚོ་ཤ་ལ་དབྱེ་བ་ཕྱེ་དགོས་འདུག་དཔེར་ན་ང་ཚོ་ད་ང་ཚོ་གི་དཔེར་ན་བི་ཞིག་མར་སྐྱེས་དེ་ཡར་ར་ནས་ཡར་གྲུང་པོ་དེ་ཨ་ནི་རིམ་པས་རིམ་པས་ཁེ་ཆེན་པོར་འགྱུར་དགོས་ན་མི་ལོ་8་ཀྱི་རྒྱབ་ཀྱི་དགོས་དགོས་རེད་བ། ད་དེ་རིང་ཁ་སང་ཁབ་རྒྱབ་ཡག་པ་དེ་ཚོ་ན་ཟླ་བ་བདུན་བརྒྱད་ཀྱི་ཤ་ཆོག་ལ་རེད་འགྲོ་ལབ་འདུག་བ། ད་དེ་འདྲའི་ཤ་ཅིག་ཟོས་ཡག་པ་ན་ཁྱོད་རང་ཚོ་མཁལ་མ་ལ་ཤ་ལ་ལུད་སྐྱེ་ཡོང་། རུས་པ་ལ་རུས་ལྷག་ལུད་སྐྱེ་ཡོང་། མཆིན་པ་ལ་ཚིལ་ལྷག་མོ་སྐྱེ་ཡོང་བ་རེད། དེ་བརྒྱ་ཆ་100་ཁོ་རང་གི་རྫས་འགྱུར་དེ་རེད་བ། རྫས་འགྱུར་དེ་ཚོ་ལ་ང་ཚོ་ཆུ་ཚད་ཁོ་རང་དཔེར་ན་ནམ་རྒྱུན་རྫས་འགྱུར་གྱི་སྨན་ཚོ་ཟ་ནས་མགོ་གཟེར་སྨན་དེ་ཚོ་ཟ་ནས་ལམ་སང་ལམ་སང་མགོ་གཟེར་འཇམ་འགྲོ་ཞིག་དེ་ལས་ར་ཚ་སྨན་དང་མཆིན་པ་སྨན་འདྲ་མི་འདྲ་མང་པོ་འདྲ་མི་འདྲ་མཉམ་དུ་རུག་ཟ་འོང་དུས་ལམ་སང་ལམ་སང་སྐྲག་མོ་ཕེབས་ཏེ་སྨན་སྐྲག་པོ་ད་བསམ་བསམ་འདྲ་བོ་རེད་དེ། དོན་དངོས་པོའི་ཆ་ནས་དེ་ཚོ་གི་གཟུགས་པོ་ལ་ད་ལྟ་ཕན་ཐོགས་ཆེ་དེ་དེ་ཚོ་ལ་ཟ་མི་ཉན་གྱི་གནོད་པ་མང་པོ་ཡོད་དེ་རེད། དེ་ཡིན་ན་ང་ཚོ་སྲོལ་རྒྱུན་གྱི་གསོ་བ་རིག་པ་གི་འཕྲོད་བསྟེན་ཡག་པོ་ག་ཤེད་བྱེད་དང་སྲོལ་རྒྱུན་གྱི་ང་ཚོ་ཤ་ཟ་ཐབས་ཡོད་པ་དེ་ཚོ་ད་དེ་ནང་ལ་ཉེ་ཆར་སྐད་ཆ་ག་རེ་བཤད་ཡོད་ཟེར་ན། མཁན་པོ་ཚེ་རིང་ནོར་བུ་ལ་སོགས་པ་གིས་ཟོག་བསད་ན་ངེས་པར་དུ་ཨ་ནི་མར་རྟ་མོ་རྒྱག་ནས་ཕ་རོལ་པོ་འཚོ་བ་ཡེ་མེད་ཐབས་བསད་དགོས་གསུངས་འདུག་དེ་ཚོ་འདྲ་ན་དངོས་གནས་དྲང་གནས་ང་ཚོ་ནང་འདྲེན་བྱེད་དགོས་ཡ་དེ་ཚོའི་བཀའ་ལ་ཉན་དགོས་པ་དེ་འདྲ་རེད་ཀྱང་ཡོད། འོ་དེ་ང་ཚོ་མཐའ་གཅིག་ཏུ་མཐའ་གཉིས་སུ་མ་ལྷུང་བ། ང་ཆོས་ལུགས་པ་ཤོག་ཡིན། ང་ལྟ་ལོག་པ་ཤོག་ཡིན་ཟེར་དེ་འདྲ་བཤད་ཡ་མ་རེད། ཆོས་ལ་དད་པ་ཡོད་མེད་དེ་གཙོ་བོ་མ་རེད། གཙོ་བོ་མི་གཞི་བཟང་པོ་སོང་ང་ཚོ་མི་ཡག་པོ་ཅིག་མི་ཡག་པོ་ཅིག་འདུག་ན་བསམ་པ་དཀར་བ། འོ་ཚུགས་ཐུབ་པ། རང་རྒྱུད་ཐུབ་པ། གཡོ་སྒྱུ་ཆུང་བ། མི་བཟང་པོ་ཅིག་ཡོད་ན་ད་མདོ་མདོ་དོན་འགྲིག་དེ་རེད། ཆོས་ལ་དད་པ་ཡོད་ན་འདྲ། ཆོས་སྒྲུབ་མཁན་ཡིན་ན་ཆོག་ཆོས་སྒྲུབ་མཁན་མིན་ན་ཆོག་གང་ལྟར་ཀྱང་མི་བཟང་པོ་ཅིག་མི་བསམ་པ་བཟང་པོ་ཅིག་མི་གཡོ་སྒྱུ་ཆུང་ཆུང་ཅིག་མི་གཞན་ལ་མགོ་སྐོར་མི་གཏོང་ཅིག་ཁ་ལུད་མི་རྒྱག་མཁན། ཨ་ནི་མི་དྲང་པོ། མི་ལྷག་བསམ་རྣམ་པར་དག་པ། སྤྱི་ཚོགས་ནང་ལ་ཕན་སེམས་འཆང་མཁན་མི་ཞིག་ཡག་པོ་བྱུང་ན་ད་དུང་རྡོག་རྡོག་དེ་རེད། རང་གི་ལྟ་ཚུལ་དེ་ཡ། དེ་ནང་ན་མ་འགྲིག་པ་ད་ལྟ་ཚང་མ་ལ་དགོངས་དག་ཐུགས་བདེན་མཐོལ་ལོ་བཤགས། བཟོད་པར་གསོལ། མ་འགྲིག་པ་ཨེ་འདུག་ཁོང་གིས་གསུངས་ནས་དེ་ཏག་ཏག་འགྲིག་འདུག་ཟེར་མི་འདུག་ད། ཏག་ཏག་འགྲིག་ཁྱི་རེད་ད་ཟེར་མི་འདུག་རེད་ད་ན་ད་ལྟ་ང་ཚོ་འབྲོག་པ་ཁ་ཤས་ཀྱིས་ཁྱི་རེད་ཟེར་ན། ཤ་ནི་ཟ་དགོས་འདུག་ཟེར། ཟོག་ནི་ཤ་མི་ཧོལ་རོགས་ཟེར་མི་འདུག་ལྟ་བ་འཛིན་འདུག་ལེ་རེད། དེ་རྒྱུ་མཚན་ཅི་རེད་ཟེར་དགོས་ན་ཟོག་མང་པོ་ཅིག་འོ་ལེ་རེད་དེ་ཤ་དེ་ས་ཅན་མི་ཧོལ་རེད་འོ་ལེ་མ་གནམ་བར་ཆད་པ་རེད་འོ་ལེ་མ་ཟོག་དེ་སོ་གཅིག་ཡལ་ཁོ་ན་རེད་དོ་ལེ། འབྱུང་ཟེར་དགོས་ན་དེ་ནས་ཁོ་གི་འབྲོག་པ་ཚོ་ཆ་བ་ཞིག་ད་ཟོག་དེ་ཟེར་དགོས་ན་ཟོག་ཁ་ནང་ན་30་དང་40 50་དང་60་བཙོང་ཡོད་ཡོད་ལེ། དེ་བཙོང་དུས་ད་ཐེངས། གནད་དོན་དེ་ཅི་རེད་ད་བལྟས་ཏེ། རང་གི་རང་ནི་ཨ་ཀ་བལྟས་དེ་ལས་རང་གི་རང་ནི་ཉེ་དམྱལ་བ་ན་ཨ་ཅེ་བལྟས་དེ་ལས་སེམས་ཅན་ཡིན་ན་སྡུག་བསྔལ་ཨ་ཅེ་བལྟས་དེ་ལས་རེད་དོ། ཁྱེར་ཟེར་དགོས་ན་རང་སྒོ་རྩ་བཟོ་འོ་ལེ་དེ་ས་ཐག་རིང་ས་དེ་ན་ཕར་བཙོང་། དེ་ནས་མྱོང་པ་མྱོང་དེ་ལས་སེམས་ཅན་ཡིན་ན་སྡུག་བསྔལ་དྲག་པོ་མྱོང་དེ་ལས་འདྲ། དེ་ནས་རང་གི་ཤ་དེ་ཡང་མྱོང་དུས་ཤ་ནི་འབྲོག་ཤ་ཐ་མ་མ་ཧོལ་དེ་ལས་འདྲ། ཚོང་ར་ནང་ཚོ་ཉོས་དེ་ལས་འདྲ། འོ་ཡ་དེ་ནས། ང་གི་ཟོག་དེ་ནི་ཕར་བཤས་ལ་རྒྱབ་རྒྱབ་པ་རེད། ད་ཨ་ཉོ་རྩེད་མོ་རྩེ་དེ་ལ་རྐྱང་རྐྱང་རེད་འདུག་གོ་འབྲོག་པ་དེ་འདྲ་དེ་ནི་ད་ཆ་ཚོ་གི་རེད་ཤ་ཟོས་ན། རང་ཉིད་ཀྱི་ཟེར་དགོས་ན་སོ་སོ་དེ་ཕར་བདག་སྐྱོང་བའི་བཀོལ་སྤྱོད་རྒྱུ་དེ་ད་མ་བས་རང་ཡང་རེད་འདུག་ལེ་རེད། དེ་ནི་ཤ་མ་ཟོས་མོ་རང་ན་ད་དེ་ལ་ས་ཕུད་ན་ཕུད་ཆོག་ལེ་རེད། ངོ་མ་མི་སྐྲག་རེད། ད་དུས་རིང་འདྲ་དྲན་ས་ད་དེ་ནི་ཆ་ཚོ་གི་རེད། ང་རང་ཉིད་ཀྱི་ལྟ་ཚུལ་འདྲ་ན་ད། རིང་འདྲ་རེད་དེ་དེ་ནི་ཤ་ཟ་མ་ཟ་རྫོགས་ནས་ཐག་ཆོད། སྐྱོན་དུ་ཤེས་ལེ་ཡང་མ་དེ་སྐྱོན་དུ་ཤེས་ན་སྐྱོན་དུ་ཕོན་དུ་འགྱོ་ལེ་མ། སོ་སོ་རང་རང་གི་འཚོ་བ་གི་སྟབས་ལ་བསྟུན་ནས་རོ། དེ་ནི་ཁྱེད་ཆུ་རུ་འདྲ་ཤི་བདག་ལྟ་ལེ་འདྲ་མིན་པས་དེ་ནི་དུད་འགྲོ་འདྲ་རེད་དོ་ལེ། ད་ད་སྔ་ན་ང་ཚོས་མི་རྒྱུད་མི་ཚོགས་མཛད་ལེ་འདྲ་དུད་འགྲོ་རེད། དེ་ནི་ས་སྐྱེས་ནི་རེད། དེ་ཡག་པོ་རེད་རྫོགས་དགོས་ན་རྫོགས་རྒྱུ་འོ་ལེ་མ་དེ་ནི་ སྡུག་པོ་རེད་བཟོ་དགོས་ན་ད་དུས་རིང་འདྲ་བའི་བཙལ་ནས་ཟེར་མི་འདྲ་རེད་ཚར་དུས། དེ་སོ་སོ་རང་ཉིད་ཀྱི་འཚོ་བ་གི་ཆ་རྐྱེན་དཀའ་ངལ་ཐོག་སོགས་ལྟ་ཤེས་ལྟ་ཤེས་མ་གཏོགས། དེ་ནི་མི་རེ་ལ་མི་སྒེར་རེ་ལ་བསམ་བློ་གཏོང་ན། རང་རང་ལུས་པོ་གི་སློབ་ས་ཨ་ད་མི་ད་ལྟ་ཤེས་ལྟ་ཤེས་ཟེར་ཧ་འདྲ་ད་དོན་འདྲ་རེད་ད་ལས་མི་ད་ནི་རྒན། ཨོ་ལགས་སོ་ལགས་སོ། ཐུགས་རྗེ་ག་རེ་རེད་ད། ཁོང་གིས་གསུངས་པ་དེ་རེད། དེ་ནས་སྤྱིར་བཏང་ང་ཚོ་མི་རེ་ལ་དཔེར་ན་དཔལ་འབྱོར་གྱི་ཐོན་ཁུངས་དང་ཆེད་ལས་ཟེར་ཡག་ཅིག་ཡོད་རེད་བ། རང་གི་ཆེད་ལས་དེ་ཡོད་ན་དཔེར་ན་སྨན་པ་གཅིག་གིས་སྨན་ཁང་གི་ནང་ནས་ནད་ལྟ་ཡག་དང་སློབ་སྦྱོང་བྱེད་རྒྱག་པ་དེ་ཕར་གཡུག་དེ་གི་ལས་ཀ་དེ་ཕར་གཡུག་ལས་ཀ་གཞན་པ་ཅིག་ལས་དགོས་ན་དེ་དཀའ་ལས་ཆེན་པོ་རེད། དེ་ལས་ཀ་དེར་གང་འདྲ་མ་རྩ་བ་ལ་མ་དཔེ་དེ་ག་ནང་བཞིན་ང་ཚོ་འབྲོག་པ་ཟེར་ཡག་དེ་མཐོ་སྒང་གི་ས་གཙང་མ་ཆུ་གཙང་ས་མཁའ་དབུགས་གཙང་ས་ལ་བསྡད་ནོར་ནག་འཚོ་སྐྱོང་ཟེར་དེ་དཔལ་འབྱོར་གྱི་ཐོན་ཁུངས་དེ་རེད་ན་དེ་ཁོ་ཆེད་ལས་པ་རེད། ཁོ་ཆེད་མཁས་པ་རེད། དེ་གི་དཔལ་འབྱོར་ཡག་པོ་ཡོང་རྒྱུ་ཡོད་རེད་ད་མདོར་ན། ཨ་ནི་ད་ལྟ་འབྲོག་པ་ཟེར་ཡག་དེ་ཕར་གཡུག་བྱས། ཨ་ནི་ཁོ་རང་འབྲོག་པ་དེ་གྲོང་ཁྱེར་ནང་སོང་ན་ད་གྲོང་ཁྱེར་གྱི་ལས་ཀ་དེ་མཐོང་མ་རེད། ཁོ་རིག་གནས་ཡོད་མ་རེད། ཁོ་ལ་རིག་གནས་ཡོད་པ་དེ་འབྲོག་པའི་རིག་གནས་རྒྱུན་འཛིན་བྱེད་ཡ། ཟོག་འཚོ་ཡ་ལུག་འཚོ་ཡ་རྟ་ནོར་ལུག་འཚོ་དེ་འཚོ་སྐྱོང་བྱེད་ཡ་དེ་གི་རིག་གནས་ཡག་པོ་ཡོད་དེ་རེད། དེ་རིག་གནས་དེ་ཕར་གཡུག་བྱས་གྲོང་ཁྱེར་ནང་ན་ད་ཡག་པོ་ཡོང་གི་མ་རེད། དེ་ཡིན་དུས་ངེས་པར་དུ་འབྲོག་པ་ལ་འབྲོག་པ་ལ་རྒྱབ་སྐྱོར་བྱེད། འབྲོག་པ་གི་འབྲོག་པའི་ཐོན་རྫས་དེ་རྒྱབ་སྐྱོར་བྱེད། ང་ཚོ་ཤ་ཉོ་དགོས་ན་འབྲོག་པ་དྭངས་མ་གི་ཤ་ཉོ། མར་ཉོ་དགོས་ན་འབྲོག་པ་དྭངས་མ་གི་ཤ་མར་ཉོ། ཨ་ནི་དེ་འདྲ་བྱས་ན་ནི་དངོས་གནས་དྲང་གནས་འབྲོག་པ་ཁོ་རང་གི་རིག་གནས་དེ་སྲུང་སྐྱོབ་བྱེད་རྒྱུ། དེ་འཕེལ་རྒྱས་གཏོང་རྒྱུ་ད་གལ་ཆེན་པོ་རེད་དྲན་གྱི་འདུག་དེ་མ་གཏོགས་པ་གི་དོན་ན་འབྲོག་པ་གི་མི་དེ་ཨ་ནི་གྲོང་ཁྱེར་ནང་ན་འོང་ན་ད་དངོས་གནས་དྲང་གནས་མི་གི་བྲན་གཡོག་མི་གི་བྲན་གཡོག་ནང་ལ་ཆེས་སྡུག་ཤོས་ལས་ཀ་ལས་མི་ཤེས་མཁན། ཁོ་རང་དེ་ལ་བཟང་ཆ་མེད་པ་ཅིག་དཔེར་ན་ང་ཚོ་ཁ་ལོ་རླངས་འཁོར་ཁ་ལོ་སྐོར་མཁན་ཅིག་ན་རླངས་འཁོར་རྩ་བ་ཉིད་ནས་དེ་རླངས་འཁོར་ཁོ་རླངས་འཁོར་སྐོར་ན་གྲོང་ཁྱེར་ནང་ཡག་པོ་འདུག་ཁོ་རྟ་ཁྱེར་ནས་ཡག་པོ་ཡོད་མ་རེད་བ། རྟ་ཁྱེར་མཁན་ཅིག་གི་ལམ་སང་ད་རྟ་ཁྱེར་གྱི་ཕར་བཞག་རྗེས་ལམ་སང་རླངས་འཁོར་སྐོར་ན་དེ་སྐོར་ཤེས་ཀྱི་མ་རེད་བ། དེ་འདྲ་བྱས་ཙང་ནི་དེ་ལ་རྒྱུ་འབྲས་མི་མཐུན་པའི་ལས་ཀ་ཟེར་གི་རེད། དེ་འདྲ་བྱས་ཙང་ནི་འབྲོག་པ་གི་རིག་གནས་དེ་ཧ་ཅང་གལ་ཆེན་པོ་སྤྲ་མོ། འབྲོག་པ་གི་རིག་གནས་རྒྱུན་འཛིན་བྱེད་རྒྱུ། དེ་ནི་དེ་ལ་གཙོ་བོ་དེ་ད་ང་ཚོ་ཆོས་ལ་དད་པ་ཟེར་ན་ཨ་ནི་མི་ལ་བསམ་པ་ནག་པོ་དེ་སྤང་ཆེ་ཐབས་བྱུང་ཐབས། དཔེར་ན་ཆོས་ཀྱི་ནང་དེ་གསུངས་རེད། ཨ་ནི་ཉོན་མོངས་གང་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུ་ཆེན་པོ་མཚུངས་སོ་ནི་འབུར་འཇམ་ཟད་པ་རྒྱལ་སྲས་ལག་ལེན་གསུངས། དེ་རིང་ག་རེ་ཟེར་ན་རང་གི་སེམས་ཀྱི་ནང་ལ་ཨ་ནི་རྣམ་རྟོག་དང་བསམ་ནག་ཁོ་རང་གཡོ་སྒྱུ་ལས་རྒྱུ་འབྲས་དང་འགལ་དེ་ལ་བསམ་བློ་སྣ་གཅིག་ཡར་སྐྱེས་ཡོང་ན་དེ་ལ་ཨོ་དེ་དེ་སྐྱེ་མི་ཉན་ཨ་དྲན་ལམ་སང་མ་སེམས་ནང་ཅག་ཅག་བྱེད་དགོས་གསུངས་རེད། དཔེ་དེ་ནང་གི་དེ་སོགས་བསྟན་གྱི་གལ་ཆེན་པོ་རེད་མ་གཏོགས་པ་གི་དེ་ནི་ཁྱེད་ཚོ་ང་ཚོ་འབྲོག་པ་རང་གི་ཤ་མ་ཟ་དགོས་ན་དེ་ཐབས་ཤེས་ཡོད་མ་རེད། འོ་དེ་རུ་རེད་ལ། ད་ལྟ་ཁོང་གསུངས་པ་ལྟར་དེ་རེད། ད་ལྟ་སྤྱིར་བཏང་ང་ཚོ་མདོ་སྔགས་ཀྱི་སེམས་ཅན་གཞན་གྱི་ཚེ་སྲོག་ལ་ཨ་ནི་རྡོག་རྫིས་གཏོང་ཡ། དོན་དག་མེད་ས་ལ་ཨ་ནི་ཁྱེད་ཚོ་རང་གི་འཚོ་ཡག་ག་འཚོ་བ་དང་ཁྱིམ་ཚང་ལ་ཁེ་ཕན་མེད་པའི་ཐོག་ནས་ཚེ་སྲོག་ལ་ཨ་ནི་མཐོང་ཆུང་ཟེར་ན་ད་མི་ཡིན་ན་ཆོག་དུད་འགྲོ་ཡིན་ན་ཆོག་དང་འབུ་ཐ་ན་འབུ་སྲིན་ཡིན་ན་ཡང་དངོས་གནས་བསད་ཉན་གི་མ་རེད། ང་རང་ཁྱིམ་ལ་ད་ལྟ་ནམ་རྒྱུན་ད་འབུ་འདྲ་མི་འདྲ་ཡོང་གི་འདུག་ད་བར་དུ་ཨ་ནི་འབུ་ཚ་བཟུང་ནས་ས་གདན་སར་ཕར་འཕེན་དུ་ཡོད། དེ་ཚེ་སྲོག་ལ་རིན་ཐང་ཡོད་རེད་བ། རྐང་གཅིག་ལས་འབྲས་ལ་རྡོག་རྫིས་བཏང་ན་འབུ་རྐང་གཅིག་གསོད་གི་མེད། ཡིན་ན་ཡང་ད་འཚོ་བ་ལ་དཀའ་ཁག་སོང་མ་ཁྱིམ་ཚང་གི་དཔལ་འབྱོར་ལ་དཀའ་ཁག་སོང་ན་འབུ་མ་ཟེར་ཟོག་བསད་གི་ན་བསད་གི་ཐུབ་ན་བསད་ཀྱི་རེད་བ། འོ་རེད་ལ། ད་འཚོ་བ་དང་རྒྱལ་ལ། ཨོ་ཡ། བཀའ་དྲིན་ཆེ། ཡ། ཡང་འདི་ནས་གསུང་ཡ་ད་གསུང་ཡ་འདི་ནི་ངས་ག་དེ་ཁྱེད་རྣམ་པ་ར་ང་ཚོ་སྤྱི་རེད་བ། ང་ཁོ་ན་མ་རེད་བ། རེད་རེད། གསུང་ཡ་འདུག་ན་གསུང་ཆོག་གི་རེད། གསུང་ཡ་མེད་ན་ང་ཚོ་འདི་ནས་ཡང་རེད། ཕ་གི་ལ་ཕར་ཕྱིན་ནོ། ངས་ནི་ཁྱེད་རང་གིས་ད་མཛད་དེ་ན་ཅི་འདྲ་བྱེད་མ་རེད་ལ། དེ་བགྲོ་གླེང་བྱས་ནས་རེད་ལ་རེད། སྐབས་སྐབས་སུ་ང་ཚོ་ཕར་བཤད་ཚུར་བཤད་དེ་བྱས་ན་རེད། དེ་ན་ནི་དེ་རིང་བཤད་མ་ཤེས་ན་སང་ཉིན་འོ་དེ་རིང་ལབ་དགོས་ས་བ་དེ་སང་ཉིན་རེད་འོ་དེ་ལབ་ཡོང་བ་ཡིན་ན་ནི་རིག་པ་འཕེལ་རྒྱས་འགྲོ་གི་རེད་པ། རེད་རེད། ང་ཚོ་རིག་པ་འཕེལ་རྒྱས་གཏོང་རྒྱུ་མཚན་རིག་པ་ཅིག་བཤད་ཤེས་ཡ་ལ་དེ་ལ་ཚད་མ་རིག་པ་ཟེར་རེད། ང་ཚོ་རིག་པའི་གནས་ཆེན་ལྔ་ཡོད་རེད་ཡོད་རེད། བཀའ་བསྟན་གྱི་ཡ་ཚིག་ཡག་པ་དེ་ཚོ་འགྲིག་གི་མ་རེད། ད་དེ་གི་ནང་དོན་འདྲ་བོ་དེ་མངོན་སུམ་ཚད་མ་ཟེར་ཡ་ནང་དཔེར་ན་ང་གི་དཔེར་ན་ཚད་མ་རིག་པ་ནང་དེ་བཤད་དགོས་རེད། མཁྲིས་པ་ན་ཚ་ཅན་གྱི་མི་གཅིག་ལ། ཨ་ནི་གངས་རི་གི་མདོག་དེ་ག་འདྲ་མཐོང་གི་ཡོད་ཟེར་ན་གངས་རི་གི་མདོག་དེ་སེར་པོ་མཐོང་ཡོང་གི་རེད་ཟེར། ད་དེ་ཤེས་པ་རྣམ་པར་དག་པ་ཨ་རེད་ཟེར་ན་དེ་ཤེས་པ་དེ་མངོན་སུམ་ཚད་མ་མ་རེད་ཟེར་བཤད་གི་ཡོད་རེད། ད་རྗེས་དཔག་ཚད་མ་ཟེར་བ་འདྲ་བོ་དེ་ག་རེ་ཆ་ཚད་རྒྱག་གི་ཟེར་ན་དཔེར་ན་ཕའི་ཁང་པ་མཐོང་ནས་ཨ་ནི་དུ་སྨུག་བྱས་ཏེ་འདུག་ད་ནང་ལ་མེ་ཡོད་ས་རེད་ཟེར་ཡ་འདྲ་བོ། ད་དེ་རྗེས་དཔག་ཚད་མ་ཕྱི་རོལ་གྱི་ཨ་ནི་དུ་བ་ལ་བརྟེན་ནས་ནང་གི་ཨ་ནི་ནང་ལ་མེ་ཡོད་པར་རྟོགས་པ་དེ་ད་རྗེས་དཔག་ཚད་མ་ཟེར་ཡོད་རེད། ད་དེ་ནི་ཆོས་ལུགས་ནང་བཤད་ན་དོན་དམ་པའི་ཚད་མ་དང་ཀུན་ཐ་སྙད་ཚད་མ་ཟེར་འགྲེལ་བ་བཤད་མང་པོ་རྒྱག་གི་ཡོད་རེད། ད་གང་ལྟར་གྱི་རྒྱུ་མཚན་རིག་པ། ནོར་བ་མེད་པ་ཅིག་གི་ཤེས་པ། ནོར་འཁྲུལ་མེད་པ་ཅིག་གི་བསམ་བློ་ཅིག་ད་ང་ཚོ་གི་ཨ་མྱེས་དྲན་ནས་ཨ་ནི་ཕར་ཡང་ཚུར་ཡང་སྐད་ཆ་བཤད་ཡ་དེ་དེ་རེད། ཐུགས་རྗེ་ཆེ། ཨོ་ཡ། དེ་རེད་བ། ཡ་དེ་ནས་ཨེ་འདུག་དྲི་བ་ཡོད་ན་ཁོང་རྣམ་པ་ཚོ་ལ་བསྐུར་ཆོག་གི་འདུག་ཨ། དྲི་བ་ཡོད་སོང་། ཡ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཁྱེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཁྱེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་དང་པོ་གཅིག་ཕེབས་ཤོག་དེ་ནས་ལུས་སུ་དྲིལ་བུ་ཟེར་ནས་གཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཆ་ཚང་ཡང་ང་ཚོ་ཐད་གཏོང་དེ་བཀག་འགྲོ་འདུག་བཀག་ཚར་དེ་ཡང་ཅིག་ཉེན་ཁ་ཆེན་པོ་འདུག་བོད་སྐད་ནས་སྤྱིར་བཏང་གནད་འགག་ཡོད་མ་རེད། གནད་འགག་ཡོད་མ་རེད། ཡང་ཡར་མར་དེ་ལབ་ཉན་གི་མ་རེད་བ། ང་ཚོ་ཚང་མ་དེ་རེད་བ། འོ་ལེ། ལུས་སུ་དྲངས་ཨ། སྐད་མེད་ལ། དེ་དྲི་བ་ཅིག་རྒན་ལགས་ཀྱིས་ད་ལྟ་འདི་གསུངས་སོང་། ཨ་ནི་ཤ་དེ་ད་ང་ཚོ་མཐོ་སྒང་གི་ མི་རིགས་ཅིག་ཡིན་ཙང་ནི་ངེས་པར་དུ་ད་ཤ་དེ་ལེགས་ཙི་ལེགས་ཙི་ཟ་ཤོར་ན་ཁེ་ཡོད་མ་རེད་འགྲོ་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ཤ་དེ་ཟ་དགོས་ཀྱི་ཡོད་ན་དཔེར་ན་ཟ་སྟངས་འདྲ་བོ་ད་དེ་རིང་ཁ་སང་ཁ་ཅིག་སྐད་འདྲེས་བྱེད་ཀྱི་འདུག་བ། དཔེར་ན་རྒན་ཁོང་གིས་དེ་རིང་དེ་ཅིག་གསུངས་པ་ནང་བཞིན་དཔེར་ན་ད་སོ་སོ་གི་སྒོ་ཟོག་ཅིག་ཡོད་མ་རེད། སོ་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 ལ་ཡོང་རྒྱུ་གི་ད་སྒོ་ཟོག་ཅིག་ཡོད་རེད་བ། ཕྱུགས་ཟོག་འཚོ་སྟོན་རྒྱུ་སོ་སོ། རེད་རེད། འོ་དེ་ཕར་བཙོང་བྱས་ནས། ཡང་ཕྱི་ལོགས་ནས་ད་ཤ་མང་པོ་ཉོ་ཡ་དེ་རིང་སྤྱིར་བཏང་གི་ཡིན་ན་ད་ང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་ལ་ད་དཔལ་འབྱོར་གྱི་ཐོན་ཁུངས་དེ་ཡག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་འཚོ་བ་གི་ཆ་རྐྱེན་དེ་ཡག་པོ་ཆགས་དུས་ཙམ་པ་ལ་ཨ་ནི་ཤ་དེ་ཡང་སོ་སོ་བཟོ་དེ་མ་ཤེས་པ་བྱས་ཨ་ནི་ཕྱི་ལོགས་ནས་ཤ་ཅིག་ཚུར་ཉོ་ཡོང་དུས་ཙམ་པ་ལ་ཡང་ཤ་ཁོ་རང་ཟ་ཡག་གི་གྲངས་ཀ་དེ་མང་རུ་འགྲོ་གི་ཡོད་པ་ཚོར་སྣང་ཅིག་འདུག་བ། ཨ་ནི་འདྲ་ཡིན་དུས་ཙམ་པ་ལ་ད་དེ་སྒོ་ཟོག་བཞེས་ཀྱི་ཤ་ཟ་ཡ་དེ་དང་ཡང་ན་སྒོ་ཟོག་ཕར་བཙོང་གྱི་ཡང་ཕྱི་ལོགས་ནས་ཅིག་ཤ་ཉོ་ཡ་དེ་རིགས་ག་ས་ཅིག་འདུག་འདི་གཉིས་ག་འདྲས་འདྲ་བོ་ཅིག་གདམ་ག་འདྲ་བོ་བྱེད་དགོས་རེད། ལགས་སོ་ལགས་སོ། དེ་ངས་ཞུས་ན། ཕར་ལོགས་ནས་ཕྱི་ལོགས་ནས་ཤ་ཉོ་ཡོང་བ་དེ་ཤ་རྒྱུས་མེད་ཅིག་རེད་བ། རྒྱུས་མེད་འཇོག་ཅིང་། རང་གི་ས་ཆ་ནས་སྒོ་ཟོག་ནས་ཤ་བཟོ་ཤེས་ཡོང་རྒྱུ་དེ་ཤ་དེ་ཡིན་ན་རང་ལ་རྒྱུས་ཡོང་འཇོག་ཆ་རྐྱེན་ཆ་ཚང་ཐོག་ཧ་གོ་འཇོག་རེད་བ། འོ་ལེ། དེ་ཡིན་ན་ནི་རང་ཉིད་ཀྱི་ཐོན་རྫས་ལ་རང་ཉིད་ཡིད་ཆེས་བྱེད་དགོས་རེད་བ། དཔེར་ན། རང་གི་ཁྱིམ་ཚང་ནང་དང་རང་གི་ཕ་ཡུལ་གཅིག་པ་གི་མི་ཕན་ཚུན་རྒྱུས་ཡོང་འཇོག་དེ་རིང་ལ་ཡིད་ཆེས་བྱེད་དགོས་ད་དེ་རིང་མི་གསར་པ་ཅིག་སླེབས་ཡོང་ནས་དེ་ལ་ཡིད་ཆེས་བྱེད་དགོས་རེད་ཟེར་ན་ང་ཚོ་རྒྱུས་ཡོང་འཇོག་ལ་མ་ལ་ཡིད་ཆེས་བྱེད་དགོས་རེད་བ། ནས་དེ་འདྲ་དྲི་བ་ཅིག་ཡོད། ལགས་སོ། དྲི་བ་དེ་ག་རེ་རེད་ཟེར་ན། ད་དེ་མི་འདུག་དེ་རིང་ཁ་སང་ང་ཚོ་ད་བོད་ཀྱི་ས་ཆ་མང་པོ་མང་པོ་ཅིག་ལ་དཔེར་ན། ལྷག་པར་དུ་འཚོ་བ་གི་ཆ་རྐྱེན་ཡག་པོ་ཡོད་ས་འདྲ། ད་དབྱར་རྩྭ་དགུན་འབུ་གང་ལ་གང་འཚམ་བརྐོ་ཡ་ཡོད་འཇོག་དང་ཨ་ནི་ཅིག་རང་བྱུང་ཁོར་ཡུག་གི་ནི་ཐོན་ཁུངས་ཡག་པོ་ཡོད་འཇོག་ས་ཆ་ཡོད་མ་རེད། ཨ་འདྲས་དེ་ཚོ་ལ་ཡིན་ན་ད་འབྲོག་པའི་འཚོ་བ་དེ་ད་ཞེ་དྲག་ཅིག་སྐྱོང་ཐུབ་ཀྱི་མི་འདུག་ཁོ་རང་དཔེར་ན་འདུག་བྱེད་ཀྱི་འདུག་སྒོ་ཤེས་སྤངས་ཅིག་སྒོ་ཤེས་དེ་ཕར་སྤངས་བྱས་དུས་ཙམ་པ་ལ་ཨ་ནི་འབྲོག་པ་གི་ད་ཕྱུགས་ཟོག་དེ་གི་ཁོ་རང་འཚོ་བའི་དགོས་མཁོ་མང་པོ་ཅིག་ད་བསྐྲུན་ཐུབ་ཀྱི་ཡོད་མ་རེད། གཅིག་ན་དཔལ་འབྱོར་སྒོ་ནས་ཁོ་རང་མ་གཞི་ནས་དཀའ་ལས་ཆེན་པོ་ཡོད་མ་རེད། དེའི་སྒང་ལ་ཨ་ནི་སྒོ་ཤེས་དེ་སྤོང་ཙང་ཨ་ནི་ཡང་དཔལ་འབྱོར་དཀའ་ལས་དེ་ག་འདྲ་ཟེར་ད་དཔལ་འབྱོར་གྱི་ཡོང་སྒོ་དེ་ཡང་ཁོ་རང་ཤ་བཙོང་ཡ་མེད་པ་དང་ཨ་ནི་ཟོག་བཤའ་ཡ་མེད་པ་དེ་འདྲ་ཡིན་ཙང་ཡང་ཁོ་རང་ཕྱུགས་ཟོག་གི་ད་རིན་ཐང་མང་པོ་ཅིག་ཡང་མེད་པ་ཆགས་འགྲོ་གི་འདུག་དེ་རྒྱུ་མཚན་ལ་བརྟེན་ཅིག་ཡང་ཟོག་བཙོང་ཅིག་ཨ་ནི་ཟོག་བཙོང་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཤ་ཕྱི་ལོགས་ཉོ་དགོས་པ་ཁེལ་འདུག་དེ་འདྲ་ཡིན་དུས་ཙམ་པ་དེ་དཀའ་ངལ་དེ་ཡང་ག་འདྲས་འདྲ་ཅིག་སེལ་དགོས། ག་རེ་སོང་ད་རྡོག་རྡོག་འདྲ་བོ་དེ། འདི་སྲིད་ལ། ད་རྡོག་རྡོག་འདུག་སེ་རེད། འབྲོག་པ་ཅིག་ལ་དཔེ་བཞག་པ་ན་འབྲོག་པ་ཅིག་ལ་ཟོག་100་ཅིག་ཡོད་ལེ་རེད་ཟེར། ཟོག་100་ཅིག་ཡོད་དེ་ཟོག་100་དེ་ནང་ནས་50་དེ་ཕར་སི་ལོ་ཤར་ནས་བཙུགས་པ་རེད། ད་ཕར་བཙོང་བཞག་པ་རེད་ཟེར། འཇོང་བཙུགས་དགོས་ན་ཁོང་ཚོ་ཁྱིམ་ཚང་གིས་བཙུགས་དགོས་ན་བགོ་བཤའ་ཅིག་བཞག་པ་རེད་ཟེར། བགོ་བཤའ་དེ་ཅིག་བཞག་དུས་བཙུགས་དགོས་ན། དཔེ་འདྲ་མ་ཆ་རྒྱག་ན་ཟོག་ཤ་10་ཉོས་བཞག་ལེ་རེད་ཟེར་ཤ་ཚོང་ནང་ཚོ། ད་དེ་ཁྱེད་དེ་ནི། དཀའ་ངལ་འགྲོ། ད་དཀའ་ངལ་འདྲ་བཟོ་དགོས་ཤོག་ན་འདྲ། དཔལ་འབྱོར་གྱི་གྱོང་གུན་འདྲ་བཟོ་དགོས་ཤོག་ན་འདྲ། མདོར་ན་ཆི་བཟོ་དགོས་རེད། སྡིག་པ་ལ་བཤད་ན་འདྲ། རྡོག་རྡོག་འདྲ་དེ་དེ་ནི་དེ། ད་ཟོག་དེ་ཕར་བཙོང་ཤ་དེ་ཚུར་ཉོས། ཤ་དེ་ཡར་བཟོས་བཞག་ལེ་དེ་དགའ་ད་སོ། ཁོག་དང་ཟོག་100་གི་ནང་དུ་ནི་ཟོག་10་ཕར་བཤས་དེ་དེ་མིན་ཟོག་དེ་ཚུར་10་དེ་འོ་ན་ཕར་བཤས། དུ་རུ་དགའ་ད་ཟེར་མི་འདྲ་དྲི་མ་ས་རེད་ལ། འདི་རེད། ད་དེ་ཡ་ཁོང་གིས་གསུངས་དེ། འདི་རེད་ད། ད་དཔེར་ན་རྡོག་རྡོག་བཤད་ན། རྒན་ལགས་ཁོང་དེ་འདྲ་གསུངས་པ་ནང་བཞིན་དཔེར་ན་ད་དེ་དཀའ་ངལ་དེ་ཡོང་གི་འདུག་དཔེར་ན་ཕྱུགས་ཟོག་ཕར་བཙོང་བ་ར། ད་སོ་སོ་ཕྱུགས་ཟོག་ཕར་བཙོང་བ་ར། རེད་རེད། ཡང་ན་སྒོ་ཤེས་དེ་སྤོང་བ་ར། རེད། སྒོ་ཤེས་དེ་སྤོང་དུས་ཙམ་པ་ཡིན་གཅིག་མིན་གཅིག་ཤ་ཟ་དགོས་ཡོད་ར། ད་ང་ཚོ་རེད་རེད། ཤ་ཟ་དགོས་འདུག་ཡིན་གཅིག་མིན་གཅིག་ཕྱི་ལོགས་ཉོ་ཁེལ་འདུག་ཨ་ནི་ད་དེ་ཕྱི་ལོགས་ནས་ཉོ། ད་སྒོ་ཤེས་སྤང་ཡག་ཅིག་དང་ཡང་ཕྱི་ལོགས་ནས་ཉོ་དགོས་ཁེལ་ཡག་དེ་འདྲའི་རྙོག་དྲ་ཚ་བོ་ཅིག་མི་འདུག་དེའི་བར་དུ། འོ་དེའི་དཀའ་ངལ་དེ་ག་འདྲས་སེལ་དགོས་ཡོད་རེད། ལགས་སོ། དེ་ང་རང་ཚོ་ག་ནས་ཨ་མ་རེད། མི་གི་ང་ཚོར་བརྗེད་པ་དེ་གཅིག་དོན་དག་རེད། ཁ་ལག་ཟ་ཡ་དང་རྒྱབ་ལ་གོན་ཡ་ཆེད་དུ་རེད་བ། ཁྱེད་རང་གི་སོ་སོ་འཚམ་པ་དེ་རང་གི་འཚོ་བའི་གི་དཀའ་ངལ་ཐག་གཅོད་བྱེད་པའི་ཆེད་དུ་རེད་བ། དེ་འདྲ་བྱས་ཙང་ཨ་ནི་ད་སོ་སོ་གི་ཨ་ནི་ཚ་བདེ་འཇོག་དེ་ཟ་བའི་ཆེད་དུ་ཚ་བཞག་པ་དེ་དེ་ཁྱོད་ཚོ་ཤེས་ན་དགའ་རེད་དྲན་གི་འདུག་ད། འོ་དེ་བཞག་ནི་རེད་མ་གཏོགས་ཤ་རྒྱུས་མེད་དེ་ད་ང་ཚོ་ཟ་ཉན་གི་མ་རེད། ཤ་རྒྱུས་མེད་ཟེར་ཡ་དེ་ལ་ད། གཅིག་ནི་ཕྱི་རྒྱལ་གྱི་ཤ་ངོ་མེད་ན་སྨན་མང་པོ་རྒྱག་ཡོད་གི་ཤ་གཅིག་དང་། གཉིས་ནི་ནད་རིགས་འདྲ་མི་འདྲ་གི་ཤ་ཡོང་གི་ཤ་ཡོད་ཤེས་གི་མ་རེད་བ། འོ་ཤ་ཟ་ཡ་དེ་ལ་ང་ཚོ་ངེས་པར་དུ་གསོ་བ་རིག་པའི་ལུགས་ལྟར་ན་ཟ་བའི་ཆེད་དུ་བསད་བཞག་པ་ཚ་གསོ་བྱས་བཞག་པ་དེ་འདྲས་ཅིག་དགོས་རེད་ཨ། མ་གཏོགས་པ་དཔེར་ན་མོ་ཡི་ཤ་སོང་ཆོག་གི་དཔེར་ན་སོ་བ་ང་ཚོ་ཟོ་ཡོད་ར་སོ་ཟོ་ངའི་ཤ། དེ་འདྲ་ཅིག་ཤ་ཟོས་ཡོད་ན་ཡང་མི་ལ་ཚི་ཡི་གི་རླུང་གི་ན་ཚ་ཟེར་ཡ་འདྲ། བད་ཀན་གི་ན་ཚ་ཟེར་ཡ་འདྲ། གྲང་བ་གི་ན་ཚ་ཟེར་ཡ་འདྲ། དེ་ནས་འཚོ་བཅུད་མ་འདང་བ་ན་ཚ་མང་པོ་ཅིག་གཉིད་མི་ཁུག་པའི་ན་ཚ་དེ་ཚུར་ན་ཡོང་གི་ཡོད་རེད་ད། དཔེར་ན་དེ་འདྲ་བྱས་ཙང་ཨ་ནི་ངེས་པར་དུ་རང་གི་རྒྱུས་ཡོད་པ་ཧ་གོ་བ་ཟ་བའི་ཆེད་དུ་བསད་བཞག་པ་འོ་དེ་ཚེ་ད་ངེས་པར་དུ་དེ་ཤ་དེ་ཟ་དགོས་རེད་ཟེར་ལ། དེ་འདྲ་ན་ཆི་རེད་ཟེར་ན། དེ་འདྲ་ན་དཔལ་འབྱོར་ལ་གྱོང་གུད་ཆེན་པོ་རག་དེ་འདྲ་རེད་དོ་རེད། དཔལ་འབྱོར་ལ་གྱོང་གུད་ཆེན་པོ་རག་དགོས་པའི་རྒྱུ་མཚན་དེ་ཆི་རེད་ཟེར་ན། ཟོག་དེ་སྡོང་པོ་འཛུགས་དགོས་ན་ང་རང་ཉིད་ཀྱི་དགོས་ཧ་ལ་འོ་རེད་ལེ། ཟོག་དེ་ང་རང་ཉིད་དགོས་ཧ་ལ་འོ་རེད་ལེ། དེ་ཕར་སི་ལོ་བཙོང་དགོས་ཤོག་རེད། སི་ལོ་བཙོང་ཚར། མིན་ན་ཚོང་ར་ཁ་ལ་འགྲོ་དགོས་ཤོག་རེད། ཚོང་ར་ཁ་ལ་འགྲོ་ཚར། ཤ་ལ་འགྱོ་དགོས་ཤོག་རེད། ཤ་ལ་འགྱོ་ཚར་ཚུར་ཉོ་དགོས་ཤོག་རེད། མདོར་ན་བཙོང་དགོས་ན། འབྲོག་པ་ནང་ནས་སི་རྒྱ་གྲོང་ནང་བུད་སོང་། རྒྱ་གྲོང་ནང་ནས་ཡར་གྲོང་འབྲོག་པ་ནང་ནས་ཚུར་དེ་ནས་ང་ཆ་ནས་བཟོས་ཡོང་ན་ང་ཟོག་དེ་ལ་དཔེ་བཞག་བཞག་ན། དང་པོར་སི་རྒྱ་བོ་ལ་སོང་། རྒྱ་བོ་ནས་ཤ་དེ་ཡར་ཕ་ཡུལ་ལ་འོང་། ཕ་ཡུལ་ནས་ང་ཆ་ནས་ཚུར་འོང་དེ་ལ་ང་ཟོག་ཁ་རུབ་སྐོར་ར་རྒྱབ་སོང་ནས་འདྲ་རླངས་འཁོར་གྱི་འགྲོ་སོང་། ཨོ་ཡ། ད་དེ་ཚོའི་འགྲོ་སོང་ལ་སོགས་པ་ཚང་མ་དེ་ང་མགོ་ལ་ཏག་ཏག་ལྷོད་ནས་དོད་ཟ་རྒྱུ་ཤ་དེ་ང་ཤ་ཡོད་ཟ་འདུག་གོ་རེད། ང་ཟོག་ཕར་བཙོང་བཞག་ལ་ཤ་དེ་རེད་ད་མི་ད་ཁྱེད་ཀྱིས་ཚོམ་ནང་དང་དོ། གན་ངེད་ཚོ་རྫོགས་རེད་ཀྱི་སྲོག་བླུ་བའོ་སྲོག་བླུ་བའོ་སྲོག་བླུ་བའོ་རྫོགས་རེད་དེ་ང་གི་ནམ་གྱི་རྫོགས་མྱོང་། སྲོག་བླུ་མཛད་ན་སྲོག་ཕར་ཆེར་རྗེས་བཞག་ལེ་རེད་ད་ཧོ་རྫོགས་ལེ། ལྷ་མོ་དེ་འདྲ་ན་ཀུན་སྤྱོད་ཡག་པོ་རེད་ངོ་མ། བླ་སྤྲུལ་དགེ་བའི་བཤེས་གཉེན་ནང་རེད། ཨོ་སྐྱེ་བོ། ད་སུ་དང་སུ་ཨ་ན་ཀུན་སྤྱོད་ཡག་པོ་རེད་དེ། ཕན་ཐོགས་ས་ཐ་ན་བསམ་བློ་གཏོང་དུས། སྲོག་རྗེས་བཞག་ལེ་ལྟ་བུ་རྣམ་པར་ཆགས་སྡང་དྲན། སྲོག་རྗེས་ཚུར་ཕྱི་རོལ་རྗེས་ཤོག་རེད་བསམ་ནས་ཀྱི་རྣམ་པར་འཛིན་ཤོག་རེད་དེ། ཆི་རེད། ད་ངེད་ཚོ་སྐོར་དུ་ཤ་ཚོང་རྒྱག་སའི་ཚོང་ར་ལ། སྲོག་བླུ་ཚོགས་པ་གི་རྫོགས་དགོས་ན་སྲོག་བླུ་བཞག་ལེ་རེད། ཤ་དེ་རིང་བཙོང་རྒྱུ་ཟེར་དུ་རྫོགས་ན་ཉི་མ་ཚེ་ལ་ཁྱེད་ཚོ་མཐོང་མྱོང་ཨེ་ཡོད། མཐོང་མྱོང་ཨེ་ཡོད། ད་ཁྱེད་ཚོ་ངོ་མ་རྫོགས་ལེ། ཡོད་མ་རེད། ཡོད་མ་རེད། ཨོ། རྒན་ལགས་གསུངས། དེ་མེད་ན་རྫོགས་དགོས་ན། ཆི་རེད་ཟེར་དགོས་ན་ཁ་ཚོང་ཟོག་རྒྱ། བཤས་ར་ནང་ན་འོ་ལེ་རེད། དེ་སྲོག་བླུ་ལེ་རེད། བདེན་པ་རེད། ལྷ་མོ་དེ་གི་སེམས་རྣམ་པར་དག་པ་གི་བླུ་ལེ་རེད། ང་ཚོ་བོད་མི་ཟེར་ལེ་འདྲ་ཚང་མ་གི་རྫོགས་དགོས་ན། སྟོང་སྐར་མ་100འོ་ལེ་རེད། བླུ་འོ་ལེ་རེད། ཧན་ཅུང་རྫོགས་དགོས་ན། དེ་རིང་ཟོག་རྒྱ་ཨ་ན་རོ། བཤས་ར་ནང་ན་འོ་ལེ་དེ་བླུ་རྒྱ་ལ་ཡག་པོ་རེད། དཔེ་མི་སྲིད་པ་ཡག་པོ་རེད། ཧན་ཅུང་ཁ་ཚོ་ཁེ་100། ད་འབྲོག་པ་ནང་ཚོ་ཉོས་བཞག་འོ་ལེ་རེད། དེ་ཁེ་100རེད་ལ་སྲོག་འོ་ལེ་རེད་100%། དེ་སྲོག་རྗེས་རྫོགས་འདུག་དེ་རྡོག་རྡོག་འདྲ་དེ་དེ་ན་ཐོག་འདུག་འོ་ལེ་རེད། འོ་ཡ་ཁ་ཚོང་དེ་བླུ་མེད་ན་ཁ་ཚོང་ཁེ་100དེ་གསོན་འགྲོ་ལེ་རེད་དེ། དེ་རིང་ཁེ་100འབྲོག་པ་ནང་ཧེ་ཁེ་རྩྭ་རོང་སེ་ཉོ་རྒྱུ་དེ་ཁེ་100དེ་རྩ་སོན་དེ་ཡོད་རེད། ཁྱོན་ཐོང་དེ་ཡོད་ལ། དེ་ལ་སྲོག་བླུ་མཛད་ན་སྲོག་རྗེས་ནོར་ལྟ་བ་རེད། སྲོག་ཚོང་རྒྱག་ནས། འོ་ཡ། འོ་ལེ། དེ་མ་ཚད་ཅན་གྱི་ང་ཚོ་ཉེ་རབས་ལ་སོགས་པ་རྫོགས་དགོས་ན་སྲོག་བླུ་རྫོགས་ཤེས་ཀྱི་ཡོད་རེད། ངོ་མ་ཅན་གྱི་ཀུན་སྤྱོད་ཡག་པོ་རེད། དགེ་བའི་རྗེས་སུ་ཡི་རང་། འོ་དེ། དེ་འགྲོ་ལུགས་རྒྱུ་མཚན་ཁྱེད་རང་རེད་རྫོགས། ཉ་ཨེ་ནི་དུ་བརྙན་འཕྲིན་ཁྱེད་རྣམ་པ་ཚོ་གིས་མཐོང་མྱོང་རྒྱུ་རེད། བླ་མ་དང་གྲྭ་པ་རྒྱ་ལ་སོགས་པ་གིས་ནི་ཉ་ལ་འོང་དུས་མེད་མི་ནི་ཉ་ཧ་རྒད་པོ་ཁྱེད་གང་ཉ་དེ་ཡར་བཟུང་ཁྱེར་བ་ནི། ད་དེ་ཨ་ཉོ་རྩེད་མོ་རེད། སྲོག་བླུ་མཛད་ན། ད་ངེད་ཚོ་སྟོན་པའི་འོ་རེད། ཁྱེད་ཚོ་དགོས་ལེ་ཉིན་ནི་སེམས་འགྲོ་འདྲ་འགྲོ་འདྲ་སྲིད་མཛད་ནི་འདྲ་རེད་དོ་རེད་ལ། དུས་རུལ་བའི་དུས། ག་སྲིད་ཀྱི་སྲོག་བླུ་དགོས་ཧ་བས་ན། འབྲོག་པ་རྒད་པོ་ཞིག་གི་ལག་ནས་ད་ཨ་ཉོ་ཁ་མི་སུ་ཁེ་10བཙོང་དགོས་ཧ་བས་དེ་ཚོ་ཉོས་དེ་སྲོག་བླུ་བཞག་ན། དེ་འབྲོག་པ་རྒད་པོ་དེ་ཁེ་སྲོག་འདྲ་མི་འདྲ་ཆེ་ཐེངས་མང་ཁེ་10བཙོང་ཚར། ཨ་ཉོ་ལ་ཧམ་ཉོ་རེད། ད་ཆང་གི་མི་འགའ་བས་ཟ་ཉོ་ལ་ཟ་རྒྱུ་ཉོ་རེད། དེ་ཚོ་ཉོ་ཚར་དེ་ནི་ཕ་སྒོར་མོ་ཟས་དོ་རེ་སོང་ཉི་ཤ། དེ་ནས་ད་བླུ་བཞག་ལས་ཆོག་གི་ཁེ་10། མིན་པ་དེ་མིན་ན་སྲོག་བླུ་རྫོགས་ཀྱི་དེ། ཁོང་ཧར་དོན་འགྲོ་རེད། ལགས་སོ་ལགས་སོ། ཡེ་འགྲོ། ངས་ཧོར་དྲི་བ་ཟིག་དྲི། སྲོག་བླུ་མ་བླུ་གྲངས་མང་གི་ཟེར། ཧོར་འདྲ་ཟིག་ནི་ག་ཞིག་ཟས་ཀྱི་བཟོ་བ་ནི་ཧོར་བླུ་བཞག་ལ་དགའ་དང་མ་བླུ་དགའ། མ་རྫོགས་མ། དེ་ཟེར་གི་ཡོད་མ་རེད། ཁྱེད་ཨོ་རི་རེད་བ་ལ། ཁྱེད་བསྟན་འཛིན་ནོར། ནོར་དེ་ཟེར་གི་ཡོད། ནོར་ནོར་ཟེར། ཁོང་ཟེར་ཡ་བྱས་ན། སྲོག་དེ་བླུ་དགོས་ཀྱི་རེད། ཀུན་སྤྱོད་ཡག་པོ་ཅིག་རེད་ཟེར་ཏེ། དེ་འགྲིག་གི་ཡོད་རེད། ཡིན་ནའི་ལས་ཁོ་རང་བླུ་སྟངས་འདྲ་བོ་དེ། ངའི་འདྲ་དེ་རེད། ངའི་འདྲ་དེ་རེད་ཟེར། ང་ཚོ་མགོ་ནག་མི་ཟེར་དེ་སྐྱེས་ཚར་འཆི་བ་རེད་ཡ། ང་ཚོ་100%འཆི་རྒྱུ་བ་རེད། ང་ཚོ་སྐྱེས་ཚར་ནི་འཆི་རྒྱུ་བ་རེད། རེད་དོ་ནི་མི་འཆི་གཏོང་ནི་འདུག་ས་བཟོ་མ་རེད་དེ། དེ་རྗེས་སྲོག་ཧྲིལ་དེ་བླུ་བཞག་ནི་དེ། མ་རེད་ད། ཨ་འདྲ་ཟེར་རེད་ལ། དེ་ནི་ཁྱེད་རང་གི་དཔེར་ན་སྲོག་ད་དཔེར་ན་ཉ་100འདྲ་བོ་ཅིག་བླུས་ན། ཉ་100འདྲ་བོ་ཅིག་སྲོག་བླུས་ན། ད་དུང་མུ་མཐུད་ཅིག་ཉ་བཙོང་གི་དེ་ཚོ་ད་དུང་མུ་མཐུད་ཅིག་མཁོ་འདོན་བྱེད་ཀྱི་ཡོད། ཉ་དེ་ལས་མང་ཙམ། དཔེར་ན་ད་ང་ཚོ་ཚོང་དུ་ཁོ་རང་ཉ་སྲོག་བླུ་ཡ་དེ་བརྒྱ་བཙོང་མཁན་ཡོད་མ་རེད། ཉ་ཤ་བཙོང་མཁན་ཉ་བཙོང་མཁན་གྱི་ཡོད་རེད་བ། དེ་ཁོང་ཚོ་ག་རེ་བྱས་ན་ཁོ་རང་ཚོང་ལས་ཀྱི་རྣམ་པ་ཅིག་ཆགས་ཡོད་རེད་བ། དཔེར་ན་དེ་རིང་ཉ་100འདྲ་བོ་བཙོང་སོང་། ཁོ་མུ་མཐུད་བཙོང་གི་འདུག་ཙང་སང་ཉིན་300གཏོང་གི་རེད་བ། འདུག་སེ་བྱས་ཀྱི་ཉ་ཟོག་མང་པོ་ཅིག་དེ་ལས་མང་ཙམ་ཅིག་རྙོག་དྲ་ཚ་བོ་ཡོང་གི་ཡོད་རེད། དེ་པར་བ་འདུག་བ། དེ་ཟེར་གྱི་ཡོད་རེད། གཞན་མ་དེ་ཡང་སྲོག་བླུ་ཡ་ཡོད་མ་རེད་ཟེར་ནས་འདྲས་ཟེར་གྱི་ཡོད་མ་རེད། དཔེར་ན་ང་རང་གི་མིག་དངོས་པོ་གི་མཐོང་མྱོང་ཡོད། དཔེར་ན་སྲོག་བླུ་བྱེད་དགོས་རེད་ཟེར་ཏེ་ད་མི་ལ་དངོས་གནས་སྙིང་རྗེ་ཟེར་ཡ་དེ་དང་ད་དད་པ་ཟེར་ཡ་དེ་དང་ཨ་ནི་སེམས་ཅན་ལ་བརྩེ་བ་ཟེར་ཡ་དེ་ང་ཚོ་དངོས་གནས་ཕ་མ་གི་ཆུང་ཆུང་སྐབས་སུ་སློབ་གསོ་དེ་བརྒྱབ་དེ་རེད་བ། དེ་བེད་སྤྱོད་བཏང་ནས་དེ་ནས་དེ་བེད་སྤྱོད་བཏང་ནས་ཁྲོན་པ་ཁ་ཤས་ཀྱི་ལ་གོ་སྐབས་རག་འགྲོ་ཞོར་རེད། དངོས་གནས་ཡར་འགྲོ། དཔེར་ན་ག་རེ་རེད་ཟེར་ན། ད་ང་ཚོ་གི་ཨ་ནི་སྤྱིར་བཏང་ཟ་ཁང་ནང་ནས་ད་ཉ་གཅིག་བསད་ལ་མ་གཏོགས་དེ་རིང་ཟ་དགོས་པ་དེ་དེ་རིང་བསད་ལ་མ་གཏོགས་མང་པོ་བསད་གི་ཡོད་མ་རེད་བ། ད་རྒྱ་ཧོར་དེ་ཉ་མང་པོ་དེ་འདྲ་ཐེ་ལོང་ད་ཟུང་འཁོར་རེ་བསད་ཡོད་རེད་བ། དེ་འདྲའི་མང་པོ་མང་པོ་ཡར་ཁོང་རེད་བ། ཨ་ནི་ལོ་བརྒྱ་ལོ་བརྒྱ་ད་ང་ཚོ་ཤེས་རབ་ཀྱི་རྩིས་མ་ཟེར་ནས་མཐོ་སྒང་ས་ཆ་ལོག་ནི་རེད། ཉ་དེ་འདྲ་རྒྱ་ཧོར་དེ་ཟ་ཐབས་ཡོད་མ་རེད། ཚང་མ་མཐོ་སྒང་གི་ཆུ་ནང་ནས་ཤི་བསྡད་ཀྱང་ཉ་སྲོག་བླུ་མ་འོ་དེ་ཉ་སྲོག་ཕྲ་མང་པོ་སྐྱེས་ཡོད་པ་ང་རང་གི་རེད་མྱོང་། ད་དེ་ཀུན་སློང་ཡག་པོ་ཞིག་རེད། སྲོག་སྐྱོབ་དྲན་པ་རེད། དེ་ཡིན་ན་ཡང་ཤེས་རབ་ཀྱི་རྩིས་མ་ཟིན་ནས་ས་ཆ་མ་འཁྲུག་ནས་ཉ་མང་པོ་བསད་ལ་ངས་དེ་རེད་རེད་མྱོང་། དངོས་གནས་གཅིག་དངོས་གནས་ཨ་རེ་ཨ་རེ། སྲོག་བླུ་བྱས་ན་ག་རེ་བྱེད་དགོས་རེད། སྲོག་བླུ་བྱས་ན་ག་རེ་བྱེད་དགོས་རེད་ཟེར་ན་ཨ་རེ། སུ་གཅིག་གི་མི་རིགས་ས་འགྲོ་འགྲོ་ལ་དབྱར་ཁ་ང་ཚོ་སྤང་ཡོད་རེད་བ། ཡི་སྤང་ཐོག་ལ་འདི་ཆུ་མཚོ་མང་པོ་ཡོད། དེ་ནས་འབུ་དེ་རེ་ཡག་རེ་ཤེས་རེ་ཡག་ཤེས་དང་སྲོག་བླུ་ཡང་དག་པ་དེ་རེད། ཨ་ནི་སྲོག་བླུ་བྱས་ན་ངེས་པར་དུ་ང་ཚོ་བོད་ཟེར་ཡ་དེ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་མང་ཆེ་བ་དེ་ལྷག་པར་དུ་ཆོས་ལ་ཡིད་ཆེས་བྱེད་མཁན་རེད་བ། དེ་གི་ལྷས་ར་ནང་ཕར་འགྲོ་དངོས་གནས་དྲང་གནས་ཆ་ཚང་རུ་སྒོ་ཟོག་དྲིན་ཆེན་དེ་སྲོག་བླུ་བྱས། འོ་དེ་ནས་དེ་ལ་སྒོར་མོ་ཕར་བཞག་ཡིན་ན་ཡག་པོ། དེ་ལ་སྒོར་མོ་བཞག་ན་ཡག་པོ་འདུག་ཟེར། སྤྱིར་བཏང་སྲོག་བླུ་བྱེད་མཁན་མང་ཆེ་བ་དེ་ཚོང་པ་ཚོང་ནག་པོ་ལས་རྒྱུ་འབྲས་མེད་པའི་ཚོང་ནག་རྒྱག་མཁན་རེད། ད་ཚོ་ང་དོགས་པ་ཐེ་ཚོམ་ཆ་ཤོག་མ་གཏོགས་རེད་ལ། སྲོག་བླུ་བཟོ་མཁན་དེ་ཚོ་ལ་ངས་འབྲེལ་བ་མང་པོ་བྱས། དངོས་གནས་དྲང་གནས་འབྲོག་པ་དཀྱུས་མ་གི་ཆེ་ཚོ་རུ་ཟོག་དེ་གི་ལོ་སྲོག་བླུ་བས་རོགས་ཀྱི་ངས་ཚོས་ཁ་པར་བརྒྱུད་ནས་སྒེར་འབྲེལ་བ། 那我怎么办？ 这个不会传染。 啊，这不会传染啊。好的，好的，那就不用了。应该有吧？哎，他们应该有。 那个，那我唱一首歌，好吧？可以吧？ 他们那的。哦嘞，哎，啊，这是。他们家子。这个，等那小七，等那车拍个，等那。他们的，用嘉绒语鼓掌怎么说？鼓掌。什么？ ཡག་ཅི་བི་ཧ། ཇག་ཅི་བེ་བ། ཡག་ཅི་བི་ཧ། ཇག་ཏུ་བེ་བ། 这是什么来着？ ཡག་ཅི་བི་ཧ། 慢一点嘛，慢一点。 ཡི། ཡི། ཅི། ཅི། བི་ཧ། བི་ཡ། བི་ཧ། བི་ཡ། བི་ཡ། 不是 བི་ཡ། ཡག་ཅི་བི་ཧ། ཞག་ཅི་པི་ཡ། གོ་སོང་སྟེ་ཞག་ཅི་པི་ཡ། ཅིག་ལབ་ད་ཡ། ཞག་ཅི་པི་ཡ། ཁོང་གིས་ཞག་ཅི་པི་ཡ་ཟེར། 来来来，可以唱了，美女。 重来，重来，这什么声音啊？再可以了。耶，哎呦。 先不让他们走，让他走，让他走。哎呦，这边堵得不行了，这个没得啊，第一次呢，我这家的都。 ཡིན་འདུག་འདུག་ཟེར། ཨོ་རེད་རེད་རེད། ཡ་ཡ། ཨོ་ཡ། ད་ཕལ་ཆེར་ཆོག་ས་རེད། 可以了吗？好。 我还想让你跳舞来着。 མཛེས་ཆོས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ན་རི་བོ་ཧོར་གྱི་གུར་ཁ་བ་ནི། གསེར་གྱི་བུད་མེད་དེ་ལ་ནང་གི་ན་མོ་རེ་ཡོད། སྐུ་ལུས་བུད་མེད་དང་འདྲ། ནང་གི་ན་མོ། ཀུན་ལ་བྱམས་བརྩེ་ཆེ་བ་ནང་གི་ན་མོ། 对吧？ ཨོ། དཔེ་ཧ་ལས་པ་སྙན་པོ་བླངས་སོང་ཨ་རྒན་ཁོང་གིས། 再来一首。 那我就只会上次那个了。 啊，可以，可以，可以。 那我唱个藏歌联唱啊。གངས་སེང་དཀར་མོ་ནི་ག་ཀུན་ལ་མི་བདེ་མ་སང་། ང་ཅི་ཨེ་རེ་གོ་མོ་མོར་རྗེ་མ་དེ་མ་སང་། མ་སང་སང་སང་དཀར་མོ་ཀུན་ལ་ཅོ་བ་རྟེན་འབྲེལ་བསམ་པོ་རེ་ཡ། ཨ་ལ་ནི་ཁ་ད་ཁ་པོ་ཀུན་སང་ཆི་ལ་ཇ་དུ་ལ་ཉི་བེ་ཡོ། མུར་རྒྱུ་ཅ་ས་ཆ་དེ་ལ་ཁྲ་ལར་མེ་མེ་ཏོག་བཞད་དུ། ང་ཡི་ཕ་ཡི་ཨ་མདོ་བྲེ་སོང་། ཕ་ཡི་ཨ་མདོ་བྲེ་སོང་། ནི་ག་ཏེ་དོང་སྟ་ལི་ཡ། སེང་ག་ག་ཅིག་པུ་ས་ན་ཡོ། སྐྱོ་ན་ན་འུར་ཅི་ཐོར་གི། སྐྱོ་ན་ན་འུར་ཅི་ཐོར་གི། 唱完了吗？再来一首可以吗？ 不可以，我不会了。 真的？ 我不会了。 不会了。那用嘉荣语给大家祝福一下，粉丝朋友们。 哦，好的。གོ་རེ་གོ་ཨ་ཤ་ཡ་ནང་ལ་ཀོ་ཉ་ཙ་རིག་གི་直播间་ནང་དེ་བཞིན་ཉ་ཀ་ཨེ་ཤི་ཡ་ཟི་ཡ་ནང་ས་ནི། རྒྱུ་ལ་ཟི་ཆེ་རྒྱུ་ས་ནི་ཨེ་ཤི་ལ་མི་ཨེ་སི་མ་ཀ་ཨེ་ཤི་ཡ་ལ་ཡ་ནང་ས་ནི་འདི་བས། ཨོ་ཡ། འདི་ཅི་ཁ་པར་རེད་ཤག་དེ་ནི་དེ་ཙམ་བྱས་མ་རེད་ལེ། 什么意思？ 这就差不多了，下次再见啊。好嘞呀，等等你。ཡ་ཁོང་རྣམ་པ་ཚོ་ཅིག་ཡར་ཕེབས་ཤོག་དང་། སྤུ་གུ་འདི་ཡར་ཕེབས་ཡོང་ད་ཁོང་རྣམ་པ་ཕེབས་མི་འདུག་ཡ། རྒྱབ་ལོགས་དུ་བ་ལ་འདུག་ཡ་འདི་ནས་ཡར་ཅིག་འགྲོ། ཨོ་ཡ་ཁོང་ཡིན་ཟེར་ཡ། སོ་ཡ། ཡ་འདི་ནས་མར་ཅིག་འགྲོ། ད་ཡ་འདི་ནས་མར་ཅིག་འགྲོ་རེད།